ང་ཚོ་སྐབས་སུ་བབས་པའི་བརྗོད་གཞི་གཙོ་བོ་འདྲ་པོ་དེ་ཁ་སང་སྲིད་སྐྱོང་གིས་ཨ་ནི་གསར་འགོད་གསལ་བསྒྲགས་བྱས་པ་དེ་སྐོར་ལ་རེད། ཨ་ནི་དེའི་སྐོར་ལ་ང་ཡང་འདུན་མ་མགོ་འདུན་མ་བལྟས་ཚེ་འདུག་ཟེར་ནས་ཉན་པ་ཡིན། ཉན་ཡོང་དུས་ཙང་གི་ཨ་ནི་སྲིད་སྐྱོང་བློ་བཟང་སེང་གེས་དེ་འདྲས་ཟེར་གྱི་འདུག་དོལ་རྒྱལ་རྗེས་འབྲང་པ་མི་ཉུང་ཤས་གཅིག་གིས་ཨ་ནི་གོང་ས་མཆོག་ཕྱི་རྒྱལ་ཡུལ་གྲུ་ག་པར་ཕེབས་ན་ཡང་ཨ་ནི་ཁོང་ཚོ་གིས་རྒྱ་མི་དང་ལག་འབྲེལ་བྱས་རྗེས་ཆབ་སྲིད་རགས་པ་རང་འཁྲབ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་གཞི་མེད་སྐུར་འདེབས་ཞུ་གི་འདུག་དེ་ག་དུས་ཡིན་ན་དེ་འདྲ་བཤད་ཀྱི་འདུག་གཞི་མེད་སྐུར་འདེབས་བཤད་ཀྱི་འདུག་གཞི་མེད་སྐུར་འདེབས་ཞུ་གི་འདུག་ཁོ་རང་འདི་ད་རེས་ཙམ་གྱི་མ་རེད། དེ་སྔོན་ནས་མང་པོ་ཅིག་ག་དུས་ཡིན་ན་རྟག་པར་གཞི་མེད་སྐུར་འདེབས་ཟེར་ཡ་དེ་ཚིག་དེ་མང་པོ་ཅིག་བེད་སྤྱོད་གནང་གི་འདུག་དེ་འདྲ་ཡིན་དུས་ངས་འདུག་ལྟ་བ་ཡིན་ན་གཞི་མེད་སྐུར་འདེབས་ཟེར་ཡ་དེ་ཚིག་དེ་དོན་དག་ཅིག་ཡག་པོ་ཅིག་མཁྱེན་གྱི་ཨ་ཡོད་བསམ་བསམ་འདྲ་པོ་ཅིག་དེ་འདྲའི་དོགས་པ་ཟ་སོང་། གཞི་མེད་སྐུར་འདེབས་ཟེར་ཡ་ཅིག་ག་རེ་ཟེར་ན་ཁོ་མ་ཡིན་པ་ཅིག་ལ་རེད་ཟེར་ལབ་ན་ཁོ་གཞི་མེད་སྐུར་འདེབས་ཆགས་ཀྱི་ཡོད་རེད། མི་གཅིག་གིས་རྐུན་མ་བརྐུས་མེད་ན་ཁྱོད་རང་རྐུན་མ་བརྐུས་ཤག་ཟེར་ལབ་ན་ཁོ་གཞི་མེད་སྐུར་འདེབས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་རྒྱལ་བ་རིན་པོ་ཆེ་ལ་ཡང་ལབ་ཡ་དེ་ཞུ་ཡ་དེ་ག་རེ་ཞུ་དགོས་རེད་ཟེར་ན་ཆོས་དད་རང་མོས་སྤྲད་རོགས་བྱེད། ཨ་ནི་འགྲོ་བ་མིའི་གི་ཐོབ་ཐང་སྤྲད་རོགས་བྱེད། དེ་གཉིས་ང་ཚོས་དེ་གཉིས་ཞུ་བསྡད་ཀྱི་ཡོད་རེད་བ། བྱས་ཙང་ང་ཚོ་ཆོས་དད་རང་མོས་སྤྲད་རོགས་བྱེད་ཞུ་ཡ་གཙོ་བོ་དེ་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་ཞལ་འཛིན་མ་གསུང་རོགས་བྱེད་དེ་ཞུ་བསྡད་ཀྱི་ཡོད་རེད་བ། ཕྱི་ལོགས་གང་ལྟར་ང་ཚོ་འཛམ་གླིང་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་དེ་ཞུ་བསྡད་པ་ཡིན་དུས་ཙང་གས་དེ་གཞི་མེད་སྐུར་འདེབས་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་གཞི་ཏན་ཏན་ཡོད་རེད། གཞི་ཡོད་པ་མ་ཚད་གཞི་མང་ཐག་ཆོད་ཡོད་རེད། གཞི་མེད་ན་ང་ཚོ་བོད་པའི་སྤྱི་ཚོགས་འདི་ནང་ལ་ཡ་ད་ལྟ་བར་དུ་ལ་རྙོག་དྲ་ག་ཚད་བྱུང་ར། བོད་ཕྱི་ནང་གཉིས་དང་། ཨ་ནི་བོད་མི་གང་ཡོད་ས་ལ་ཡ་རྙོག་དྲ་ཡོང་ཡ་དེ་ཁོ་གཞི་ཅིག་ཡོད་ནས་རྙོག་དྲ་ཆགས་པ་རེད་བ། གཞི་རྩ་ནས་མེད་ན་རྙོག་དྲ་ཆགས་སྲིད་ཀྱི་མ་རེད། དེ་འདྲ་ཡིན་དུས་རྩ་བའི་གཞི་ག་རེ་ག་རེ་བྱུང་ཡོད་མེད་དེ་རྒན་པ་ཚོ་གིས་མཁྱེན་གསལ་རེད། ལྷག་པར་དུ་ཕྱི་ལོགས་བཞུགས་མཁན་མང་ཙམ་མཁྱེན་བསྡད་ཡོད་རེད། ངས་ཞེ་དྲག་ཞུ་དགོས་ཡ་ཡོད་མ་རེད། དེ་ཡིན་ན་ཡང་ད་རེས་ཏོག་ཙམ་ཞུ་གི་ཡིན། ག་རེ་ཟེར་ན། མང་པོ་ཅིག་ད་ལོ་མང་པོ་ཅིག་ཕྱིན་པ་ཡིན་ཙང་ཡང་བརྗེད་འགྲོ་གི་ཡོད་འགྲོ། གཅིག་ནི་དེ་རེད། གཉིས་ནས་བོད་ནང་ལ་བཞུགས་མཁན་ཚོ་ཇི་མ་ཇི་བཞིན་ཅིག་མཁྱེན་ཐུབ་ཀྱི་ཡོད་མ་རེད། ཞུ་དེ་ག་རེ་ག་རེ་ཡོད་མེད་འདི། དེ་འདྲ་ཡིན་དུས་ངས་དེ་ནས་མ་བྱས་ནས་དེ་གས་མ་རིམ་པས་བྱས་ནས་ཨ་ནི་ཚང་མ་དོན་དག་རྡོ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 ག་བྱས་ནས་འགྲེལ་བཤད་ཞུ་མ་བ་བྱས་ནས་ཞུ་གི་ཡིན། གཞི་ག་རེ་ག་རེ་བྱུང་ཡོད་མེད་དེ། འདུག་སེ་ཡིན། དེ་འདྲ་ཡིན་དུས། སྤྱིར་ན་རྩ་བའི་བོད་སྐད་ཆོས་གཞུང་འབྲེལ་བཀག་སྡོམ་གནང་ཡ་དེ། ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་ནས་བྱུང་ཡོད་རེད། རེད། དེ་ཡིན་ན་སྐབས་དེ་དུས་ཙང་གི་ཅིག་དེང་སང་ནང་བཞིན་གྱི་བོད་སྐད་ཧམ་པ་ཆེན་པོ་དང་ཨ་ནི་བོད་སྐད་ག་ཟེར་ར་བོད་སྐད་དམར་ཤོག་ཆེན་པོ་རབ་དེ་ཡོད་མ་རེད། ཁོ་ཁྱད་པར་ལེན་པོ་ཆེ་མ་གཏོགས་ཆེ་ལ་ཡ་དེ་འདྲའི་བྱས་ནས་བཀག་སྡོམ་གནང་བ་རེད། འགོ་བཙུགས་པ་རེད། རེད། དེ་ཡིན་ན་དུས་ནང་བཞིན་ཡོད་མ་རེད། དེ་ནས་ད་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་སྤྱི་ལོ་1980ཐམ་པའི་ལོ་ལ་དགོངས་པ་རྫོགས་རེད། དགོངས་པ་རྫོགས་ནས་ལོ་གཅིག་འཁོར་མ་འཁོར་དེ་འདྲའི་མཚམས་ལ་ཡ་ཨ་ནི་དགའ་ལྡན་ལ་ཐེངས་མ་གཅིག་ཕེབས་བྱས། ཕལ་ཆེར་སྤྱི་ལོ་1981དང་82དེའི་མཚམས་དུ་བ་ཅིག་ཡིན། དེ་འདྲ་ཅིག་ལ་ཕེབས་བྱས་དགའ་ལྡན་བླ་སྤྱི་དགའ་ལྡན་ཚོགས་ཁང་གི་ད་དེ་ཚོགས་ཁང་སྦུག་ལ་ཡ་ཆོས་རྒྱལ་ཁང་སྲུང་མ་ཁང་ཡོད་རེད་བ། དེའི་ནང་ལ་ཡ་ཨ་ནི་ཆོས་སྐྱོང་ཤུགས་ལྡན་གྱི་སྐུ་ཅིག་ཡོད་རེད། དེ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་སྐུ་འཚོ་བཞུགས་སྐབས་ནས་སྐབས་ལ་བཞེངས་བཞག་པ་ཞིག་རེད། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ཕ་གིའི་ཨ་ནི་རི་བོ་དགེ་ལུགས་པའི་བསྟན་པ་ལ་ཡང་དགོངས་བཞེས་ཆེན་པོ་གནང་ནས་ཨ་ནི་བྱིན་གྱིས་བརླབས་བཞག་པའི་སྐུ་བྱིན་ཅན་དེ་འདྲས་ཅིག་ཡོད་རེད། དེ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དགོངས་པ་རྫོགས་ལོང་མེད་ནས་ལམ་སང་དེ་ནས་མར་བཏོན་བྱས། ཨ་ནི་བཏོན་བྱས་ནས་ས་ཆ་གཞན་དག་ཅིག་ལ་སྐྱེལ་ཤོག་ད་རྒྱུ་མཚན་མང་པོ་ཞིག་གསུངས་ཡོད། དེ་ལ་ཡང་གཉིད་ལམ་གཅིག་བཏང་གཅིག་ཟེར་ཞིག་ད་མང་པོ་ཡོད་རེད། དེ་གའི་དེབ་ནང་ལ་ཡོད་རེད། ཞུ་མི་དགོས་བྱས། གང་ལྟར་དེ་འདྲ་ཞིག་གནང་བ་རེད། དེའི་སྐབས་དེ་དུས་ཙང་གི་ད་གཞུང་འབྲེལ་བསྟེན་གསོལ་བྱེད་མཁན་མང་པོ་ཅིག་ལ་ཡང་དངོས་གནས་དྲང་གནས་སྙིང་ལ་སྲན་མ་ཟུག་པ་ནང་བཞིན་གྱི་དཀའ་ངལ་ཅིག་འཕྲད་ཡོད་རེད་དེ། སུ་གང་ཅིག་གིས་སྐད་ཆ་ཚིག་གཅིག་བཏོན་ནུས་ཡོད་མ་རེད། བཏོན་མ་ནུས་ཡོད་ག་རེ་ཟེར་ན་སྐབས་དེའི་ཚེ་སྐབས་དེ་དུས་ད་ཅིག་མང་ཆེ་ཅིག་གིས་ད་རྒྱལ་བ་རིན་པོ་ཆེ་འདི་དངོས་གནས་དྲང་གནས་སྤྱན་རས་གཟིགས་རེད་བསམ་པའི་ཅིག་གི་ཕ་གིའི་ཡིད་ཆེས་ཞུ་གི་ཡོད་རེད། སེམས་ནང་ལ་དེ་འདྲའི་ཅིག་གི་ངོས་འཛིན་ཞུ་གི་ཡོད་རེད། དེའི་ཆ་ནས་ཨ་ནི་སྐད་ཆ་བཤད་ནུས་ཀྱི་ཡོད་མ་རེད། གཅིག་ནས་དེ་རེད། གཉིས་ནས་སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེ་ལ་ཡ་ཕལ་ཆེར་ཅིག་སྐྱོན་འཛུགས་བྱེད་མཁན་འདྲ་ཟེར་ན་དེ་ཅིག་བྱུང་བ་ཡིན་ན་ཕལ་ཆེར་མི་དེ་གསོན་པོ་ལ་གནས་མ་ཐུབ་པའི་གནས་སྐབས་ར་ཅིག་ཡིན་པ་ཡིན་དུས་སུ་གང་ཅིག་གིས་བཤད་སྙིང་བྲོ་ན་བཤད་ས་རག་ཡོད་མ་རེད། དེ་འདྲ་ཅིག་རེད། ཡིན་ན་སྐབས་དེ་དུས་ཙང་གི་དཔེ་ཟུར་ཇོ་ལགས་ཟེར་མཁན་དེ་གིས་དེབ་ཅིག་བཏོན་པ་རེད། དེབ་ཅིག་བྲིས་པ་རེད། དེབ་དེ་བྲིས་པ་ལ་བརྟེན་ནས་ཁོ་རང་རྒྱ་གར་ས་ཐོག་ནང་ལ་གནས་མ་ཐུབ་བྱས་ནས་བོད་ལ་ཕར་ལོག་བྱུང་བ་རེད། དེ་འདྲ་ཅིག་གནས་ཚུལ་དེ་འདྲ་ཅིག་རེད། འོ་དེ་སྤྱི་ལོ་1981དང་82ཡས་མས་ཙམ་དུ་བ་ཅིག་རེད། དེ་ནས་1985འི་ལོ་ལ་འབྲས་སྤུངས་ལ་སྨོན་ལམ་ཆེན་མོ། དགེ་ལུགས་སྨོན་ལམ་ཆེན་མོ་ཟེར་ཅིག་ཚོགས་པ་རེད། དེ་ཚོགས་པའི་རྗེས་དེ་ལ་ཡང་ཨ་ནི་མཐའ་མ་དེ་ལ་ད་གནས་ཆུང་དང་ཚངས་པ་དང་ཅིག་ལྷ་མང་པོ་ཅིག་ཕེབས་པ་རེད། ཕེབས་རྗེས་སྐབས་དེ་དུས་ཙམ་གྱི་ད་གནས་ཆུང་བཀའ་བློན་རེད་ཟེར་གྱི་ཡོད་རེད། གང་ལྟར་སུས་བརྒྱབ་པ་ཡིན་ན་ཅིག་ཅིག་གིས་ད་རྒྱལ་བའི་སྐུ་ཕྱྭ་དཔེ་ཞེ་པོ་ཅིག་ཉེན་ཁ་ཆེན་པོ་ཡོད། ད་རྒྱལ་བའི་སྐུ་ཕྱྭ་ལ་གནོད་མཁན་དེ་ཡང་དཔེ་ཕྱི་ལོགས་མེད། ནང་ལོགས་ལ་ཡོད། བྱས་ནས་ད་ཚིགས་བཅད་གསུངས་ཡོད་རེད་དེ། ག་ས། བགེགས་གཞལ་མེད་ཁང་དུ་གནས་པ་ལ། ཕྱི་སྲུང་འཁོར་བསྒོམས་པས་ཅི་ལ་ཕན་ཟེར་ཡ་ཅིག་གི་འོ་ཚིག་དེ་འདྲས་ཅིག་བཀའ་ལུང་བརྒྱབ་པ་རེད། ད་སྨོན་ལམ་གྲོལ་ཚར་དུས་ཙང་ག་དེ་ནི་མཁན་པོ་མཁན་ཟུར་དང་ཨ་ནི་བླ་མ་ལས་གནད་ཡོད་མི་སྣ་ཚང་མ་ཡར་ཚོགས་འདུ་ཚོགས་བྱས། ད་དེ་བགེགས་གཞལ་མེད་ཁང་ལ་གནས་དེ་ཉིད་ནང་ལོགས་ལ་ད་ནང་ལོགས་ལ་ཡོད་དེ་ཉིད་རྒྱལ་བ་རིན་པོ་ཆེ་དཀོར་ཆས་གནོད་མཁན་དེ་ད་ག་ཡིན་ན་ང་ཚོ་རྩད་གཅོད་བྱེད་དགོས་རེད་སྐད་བཤད་པ་རེད། ད་དེ་བཤད་ཡོང་དུས་ད་གཞུང་བསྟེན་རེད། ད་ཆོས་སྐྱོང་སྐོར་ལ་ཡོད་རེད། གཞུང་བསྟེན་རེད། ད་སྐད་ཆ་དེ་བཀྲམ་ཡོང་དུས་ཙང་ག་སྐབས་དེ་དུས། ད་ལྡི་ལི་ལ་ང་ཚོ་ཆ་འཕྲིན་སྤུན་ཟླ་ཚོགས་པ་ཟེར་གྱི་ཡོད་རེད། འོ་ཆ་འཕྲིན་སྤུན་ཟླ་ཚོགས་པ་ཡི་གེ་ཞིག་བཀྲམ་པ་རེད། དེ་ལན་དེ། ག་རེ་བྲིས་ཡོད་རེད་ཟེར་ན་ད། ཨ་ནི་སྤྱི་ལོ་1959་དེ་ད་ལྟ་བར་དུ་ལ། རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་དོན་དག་ལ་ཡང་སྲོག་བློས་བཏང་ནས་ལས་ཀ་བྱེད་མཁན་དེ། ད་རྡོ་རྗེ་ཤུགས་ལྡན་དང་དེ་བསྟེན་གསོལ་བྱེད་མཁན་ང་ཚོ་མི་འདི་དེ་ག་དེ་ཡིན། གནས་ཚུལ་ཉག་ཕྲ་བ་དེའི་སྒང་ལ་ཡང་ང་ཚོ་སྲོག་བློས་བཏང་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་དོན་དག་ལ་ལས་ཀ་བྱས་ནས་ཞབས་ཕྱི་ཞུས་པ་ཡིན། ད་ད་ཆ། ཨ་ནི་རང་དབང་ལུང་པར་སླེབས་དེ་འདྲ་ཆགས་འོང་དུས། ད་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་གནོད་ཀྱི་འདུག་ཟེར་ནས་ཚུར་ག་དེ་ང་ཚོར་ཞྭ་མོ་ནག་པོ་གཡོག་ཡོང་གི་འདུག་འོ་ད་དེ་ཨ་ནི་ལས་རྒྱུ་འབྲས་མེད་པ་ཅིག་དང་། ཨ་ནི་བཀའ་དྲིན་ལ་བསམ་ཤེས་མེད་པའི་ཨ་ནི་ལས་ཀ་བྱས་སོང་ཟེར་འདུག་ཟེར་ནས་ཡི་གེ་བཀྲམ་ནས་ཡི་གེ་ཁ་ས་ཁ་ལ་སྦྱར་སོང་། ཡི་གེ་ཆེ་ཐག་ཆོད་བྲིས་བྱས་སྦྱར་སོང་། ཨ་ནི་ཕལ་ཆེར་གཞུང་འབྲེལ་ཁག་ལ་ཡང་ཡི་གེ་དེ་ཕུལ་ཡོད་ཀྱི་རེད། འོ་དེ་ནས་འཇམ་ཐིང་སུ་འགྲོ་རེད་ལོ་ཁ་ཤས་ཤིག་ཕལ་ཆེར་96བར་དུ་གས་རྙོག་དྲ་ཅིག་གས་བསླངས་མ་སོང་། ད་དེ་ནས་96ལོ་ལ་དེ་ནས་རྙོག་དྲ་ཆེན་པོ་དེ་བྱུང་བ་རེད་བ། ད་ལམ་སར་སྤྱི་སྤྱོད་བྱེད་ལས་ཡ། འོ་དེ་བྱུང་བ་དེ་རྙོག་དྲ་ཆེན་པོ་ད་དེ་ཤོད་མ་བ་ཅིག་དེ་བྱུང་བ་ལ་བརྟེན་ནས་ཨ་ནི་རྡ་རམ་ས་ལ་ཨ་ནི་དགོན་པ་ནང་ནས་སྐུ་སྟོན་ཡག་ཟབ་དོང་ནང་ལ་གཡུག་ཡག་ད་ག་ནང་བཞིན་ཀུ་ལུ་མ་ན་ལི་གི་ནས་ཨ་ནི་དགོན་པའི་ནང་ནས་ཆོས་སྐྱོང་སྐུ་སྟོན་ནས་མར་གཡུག་ཡག་འོ་ད་དེ་འདྲས་ཀྱི་དཔེ་མ་སྲིད་པའི་ད་དངོས་གནས་དྲང་གནས་རིག་གནས་གསར་བརྗེ་འདྲ་པོ་ཅིག་ཚུགས་པ་རེད། དེ་ཚུགས་པ་ལ་བརྟེན་ནས་དེ་ནས་གཞུང་འབྲེལ་བསྟེན་གསོལ་བྱེད་མཁན་དེ་ཨ་ཆད་འུ་ཐུག་ནས་དེ་ནས་རྒན་གྱི་རྒན་ང་རང་ཚོ་ད་ལྟ་རྒན་སྐུ་ཞབས་རྒྱལ་མཚན་གྱིས་དབུས་གཙོས་པའི་ཨ་ནི་ང་ཚོ་དེ་ལས་དབུས་ལྷ་མོའི་སྲུང་སྐྱོབ་ཚོགས་པ་དབུ་དེ་ནས་བྱས་ནས་མ་རྙེད་ཀ་མེད་མ་བཙུགས་ཀ་མེད་ཚོགས་པ་མ་བཙུགས་ཀ་མེད་ལ་ཐུག་ནས་བྱེད་སྟངས་ངན་པ་དེ་འདྲས་བྱས་ནས་ཨ་ནི་ཚོགས་པ་མ་བཙུགས་ཀ་མེད་ལ་ཐུག་ནས་དེ་ནས་བྱས་ནས་99ནས་བྱས་ནས་ཚོགས་པ་བཙུགས་རེད། ཚོགས་པ་བཙུགས་96། ད་དེ་ནས་མར་བྱས་ནས་99ནས་མར་དེ་ནས་ཨ་ཡ། དེ་ནས་ད་ག་ནང་བཞིན་གྱི་2000། ད་2000ལོ་ལ་རེད། 2000ལོ་ལ་ཡ་ད་ང་ཚོ་མདོ་དབུས་ཁམས་ཚན་ནང་ལ་ཡ་དེ་ནས་མོན་གྷོ་གཞིས་ཆགས་ཀྱི་མི་མང་དེ་ཚོ་ལ་ད་རྡོ་ཞིག་བ་འགྲོ་དགོས་རེད། མ་ཡོང་ན་སྒོར་མོ་500་500ཆད་པ་བཏང་གི་ཡིན། དཔེ་འགྲོ་མ་འགྲོ་རང་དབང་མེད་པར་མི་མང་གིས་མར་བསྐུལ། དབྱར་གནས་དེ་དཔེ་དབྱར་གནས་ཚུགས་བསྡད་པའི་ནང་ལ་རེད། དངོས་གནས་དབྱར་གནས་ཚུགས་དབྱར་གནས་ཟིན་དེ་ནང་ལ་ཡ་དངོས་གནས་ཁྲུས་ལུང་བྱེད་མ་ཆོག་པ། སངས་རྒྱས་བཅོམ་ལྡན་འདས་ཀྱི་བཅས་པ་ཞེ་པོ་རེད་བ། སུ་ལ་བི་གའི་ཉེས་པ་ཡོད་ན་ཉེས་པ་གླེང་མི་ཆོག་པ། གླེང་སློང་བྱེད་མ་ཆོག་དེ་འདྲས་ཅིག་རེད་དེ་དེ་ཚོ་ལ་དཔེ་ཡ་མེད་རྩིས་མེད་བཏང་ནས་ཨ་ནི་ཡོང་བྱས་ཨ་ནི་རྡོ་གཞུས་ཤར་རྡོ་གཞུས། འོ་མི་རྡུང་ས་ལ་རྡུང་ནས་དཔེ་ཁྲག་གི་ལྦ་བ་སྐྱུག་དགོས་པ་ལ་དེ་འདྲས་ཀྱི་སངས་རྒྱས་བསྟན་པ་ལ་རྨ་ཆེན་པོ་སྦྱིན་པ་རེད། དེ་ཚོ་ཚང་མ་གཞི་རེད། གཞི་ཆེན་པོ་རེད། དངོས་གནས་དྲང་གནས་སྔར་བྱུང་མ་མྱོང་བ་གི་ཨ་ནི་ད་དགེ་ལུགས་པའི་བསྟན་པའི་ཆག་སྒོ་དེ་འདྲས་བྱུང་བ་རེད། རྡོ་གཞུས་ནས་མི་མང་ཡོངས་དེང་སང་བརྙན་འཕྲིན་ནང་མཐོང་ཡ་ཡོད་རེད། གཟིགས་ཡ་ཡོད་རེད། གསན་ཡ་ཡོད་རེད། གང་ག་ཡོད་རེད། དོན་དེ་འདྲས་བྱུང་བ་རེད། ད་དེ་ནས་མར་བྱས་ནས་ད་2008ལོ་རེད། ཨ་ནི་2008ལོ་ལ་ད་ཆོས་དང་ཟང་ཟིང་ལྷན་ཅིག་ཏུ་འབྲེལ་བ་བྱེད་ཆོག་གི་མེད། ཅེས་ད་དགོན་སྡེ་ཁག་ཁག་ཆགས་པ་རེད། དཔེ་དེ་དགེ་འདུན་དབྱེ་འབྱེད་ཀྱི་ལས་ཚབས་ཆེན་བསགས། དེའི་བར་ལ་ད་མི་ཕན་ཚུན་མང་པོ་ཅིག་དངོས་གནས་དྲང་གནས་ལས་ངན་པ་བསགས་བཅུག་ཡ། བོད་བསྟན་པ་ཆབ་སྲིད་ལ་དངོས་གནས་དྲང་གནས་གནོད་དགོས་ཡ་དེ་དེའི་གནོད་དོ་རེད། ང་ཚོ་ལས་ངན་པ་བསགས་པ་རེད། ལས་ངན་པའི་འབྲས་བུ་ལ་ནི་འབྲས་བུ་ངན་པ་མ་གཏོགས་ཡོད་མ་རེད་བ། འོ་དེ་འདྲས་ཀྱི་ཚང་མ་གཞི་དེ་ཡོངས་སུ་རྫོགས་པ་རྒྱལ་བ་རིན་པོ་ཆེ་མི་གཅིག་གིས་ཕྱག་ལས་གནང་ནས་བཟོས་བཞག་པ་གཅིག་པོ་ཅིག་རེད། དེ་ཚོ་ཡིན་ད་དེ་ཚོ་ཚང་མ་གཞི་ཆགས་ཀྱི་ཡོད། གཞི་མེད་པ་མ་རེད། ད་ག་ནང་བཞིན་གྱི་ད་བོད་ནང་ལ་ཆ་བཞག་པ་ཡིན་ན་ཡང་། ཨ་ནི་རྙོག་དྲ་དེའི་རྐྱེན་པས་མི་བསད་རེས་ག་ཚོད་བྱས་སོང་བ། རྒྱ་གར་ནང་ལ་ཡང་བྱུང་ཡོད་རེད། རྡོ་གཞུ་རེས་བྱེད་ཡག་ཕར་ཚུར་མེ་རྒྱག་རེས་བྱེད་ཡག་མི་བསད་རྟ་འགྱེལ་བྱེད་ཡག་གནས་ཚུལ་མང་པོ་ཞེ་པོ་ལྷག་ཡོད་རེད། གནས་ཚུལ་ཐབས་སྐྱོ་བོ་ཞེ་པོ་ལྷག་ཡོད་རེད། དོན་དག་མེད་པ་དོན་དུ་ཚང་མ་རྒྱལ་བ་རིན་པོ་ཆེ་གི་རྙོག་དྲ་བསླངས་པ་དེ་ལ་བརྟེན་ནས་བྱུང་བཞག་པ་རེད། དེ་འདྲ་ཡིན་དུས་དོན་དུ་ཚང་མ་ཡོངས་སུ་རྫོགས་པ་དེ་ང་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ད་སྐད་རྒྱག་ཡ་དེ་གི་གཞི་རྩ་ཆགས་ཀྱི་ཡོད། གཞི་མེད་སྐུར་འདེབས་མེད། བྱས་ནས་གསལ་པོ་བྱས་ནས་ཞུ་ཡ་དེ་ཡིན། བྱས་ཙང་དེ་འདྲ་ཡིན་དུས་ད་ད་ནས་བཟུང་སྟེ་སུས་བཤད་ཀྱི་ཡོད་ན་གཞི་མེད་སྐུར་འདེབས་རེད་ཟེར་ནས་བཤད་ཀྱི་འདུག་ན་ད་གཞི་དེ་གས་དེ་ཡར་བློ་ལ་ཆགས་པ་ཞིག་གནང་རོགས་ཞུ་ཡ་ཡིན་རེད་བ། དེ་གས་དེ་དངོས་གནས་དྲང་གནས་དེ་གས་དེ་གཞི་དེ་གས་དེ་ང་ཚོ་ཉེས་པའི་ཐོག་ནས་ཨ་ནི་གཞི་མེད་སྐུར་འདེབས་བྱེད་ཀྱི་ཟེར་ཡ་འདྲ་བོ། གཟུགས་མེད་གྲིབ་བཟོ་བྱེད་ཀྱི་ཟེར་ཡ་འདྲ་བོ། དེ་ནས་མ་ཅིག་མང་པོ་ཅིག་དེང་སང་ཁ་རྒྱུན་རབས་འདི་འདྲ་ཆགས་ཡོང་འདུག་བ། ཨ་ནི་ཅིག་ཁ་ཅིག་མར་ལོག་ཅིག་བཤད་ཡ་གོ་སྐབས་ཅིག་རག་ན་ཅིག་གང་བཤད་བཤད་ཅིག་ཡིན་བསམ་དྲན་ནས་ད་དེ་འདྲས་བྱས་ནས་གཞི་མེད་སྐུར་འདེབས་བཤད་ཀྱི་འདུག་བ། དེ་ཚོ་དེ་འདྲས་ཡིན་དུས་གཞི་མེད་སྐུར་འདེབས་བཤད་ཀྱི་འདུག་ཟེར་ཁོ་རང་ཚོ་དངོས་གནས་དྲང་གནས་བྱས་ན་ལྟེ་བ་བྱས་ན་གཞི་མེད་སྐུར་འདེབས་ཆགས་ཀྱི་ཡོད་རེད། དེ་ལ་ང་ཚོ་དཔེ་ཆ་ནང་ལ་བྱས་པ་ཡིན་ན་ལྟག་ཆོད་ཟེར་གྱི་ཡོད་རེད། མི་ལ་ཕར་སྐྱོན་བཙུགས་བཞག་པ་དེ་རང་ལ་ཚུར་སྐྱོན་བཟོ་གི་ཡོད་ན་ཁོ་ལ་ལྟག་ཆོད་ཟེར་ནས་བྱ་དགོས་རེད། དེ་འདྲ་ཡིན་དུས་ཙང་གི་ འོ་དེ་ཚོའི་རིགས་ཀྱིས་ད་བཀའ་མོལ་གསུང་དུས་ཙང་དངོས་གནས་དྲང་གནས་དྲང་པོ་དྲང་བཞག་རབ་ཞིག་ཡིན་པ་ཡིན་པ་མིན་པ་མིན་པ་རམ་ཅིག་གསུངས་པ་ཡིན་ན་ཁོ་ཉན་ཉན་ཡིན་ན་ཡང་ཅིག་བི་གེ་ཨ་ནི་ཨམ་ཅོག་ཉན་བདེ་པོ་ཅིག་དང་ཨ་ནི་ཁོ་དྲང་པོ་དྲང་བཞག་རེ་ཆགས་ཀྱི་རེད། ཨ་ནི་ཁོ་ཚོ་གིས་དེ་འདྲ་ཞིག་ལབ་འདུག་བ། དེ་དུས་འཁོར་དབང་ཆེན་དེ་ལ་ཨ་ནི་དོལ་རྒྱལ་བསྟེན་མཁན་ཚོ་ཁྱེར་ནས་ཡོང་མི་ཆོག་ཟེར། སྤྱིར་བཏང་ཡིན་ན་ང་ཚོ་དོལ་རྒྱལ་བསྟེན་མཁན་ཚོ་ཨུ་ཚུགས་བརྒྱབ་སྟེ་འགྲོ་གི་མ་རེད། ད་བློ་ཐག་ཆོད་ཚར་རོ། ད་བློ་ཐག་ཆོད་ཚར་དེ་ད་ཁོ་ཚོ་གིས་ཡོང་རྒྱུ་སྒྲུབ་མི་ཆོག་ལབ་གི་ཅིག་བཤད་གི་འདུག་ཚ་པོ་འདོན་གི་འདུག་དེ་ཁོ་ཚོ་དམིགས་ཡུལ་ག་རེ་བྱས་ཏེ་དམིགས་ཏེ་ལབ་གི་ཡིན་དེ། ད་བྱས་ཙང་དེ་ཁྱེད་རང་དྲི་བ་བཏང་བ་ནང་བཞིན་རེད། ཁོ་རང་ཚོ་ངོས་ནས་ཡིན་ན། 100%་གསལ་པོ་ཧ་གོ་གི་ཡོད་རེད། གཞུང་འབྲེལ་བསྟེན་མཁན་གཅིག་ཀྱང་ཡོང་གི་མེད་པ་ཧ་གོ་གི་ཡོད་རེད། ང་ཚོའི་ངོས་ནས་ཡིན་ན་གཞུང་འབྲེལ་བསྟེན་མཁན་མི་སུ་གཅིག་ང་འདི་རོ། 2008་ནས་བཟུང་བ་ཅིག་ལ་རྩ་བ་ཉིད་ནས་འགྲོ་མཁན་ཡོད་མ་རེད། དེ་ཆ་ཚང་གསལ་པོ་རེད། རེད་དེ་ཡིན་ན་ཡང་ག་དུས་ཡིན་ན་ཡང་སྐད་ཆ་དེ་བཤད་བསྡད་དགོས་རེད། གཞུང་འབྲེལ་བསྟེན་གསོལ་བྱེད་མཁན་ཡིན་ན་ཨ་ནི་སྲུང་བརྩི་ཞུ་བ་ཡོང་ཆོག་མི་ཡོང་ཡོང་ཆོག་མི་ཡོང་ད་མ་ཡོང་རོགས་བྱེད། སྐད་ཆ་དེ་བཤད་བསྡད་དགོས་རེད། ག་རེ་ཟེར་ན་འདི་ཁོ་ཕ་གིའི་རྙོག་དྲ་ཡར་ལངས་ཡག་ཆེད་དུ། ལྟེ་བ་བྱས་ན་དངོས་གནས་དྲང་གནས་བྱས་ན་ཁོ་ཚད་ལྡན་ཆགས་ཀྱི་ཡོད་མ་རེད། ཁོ་བྱུང་ས་ཚང་མ་འདི་གཞུང་འབྲེལ་བསྟེན་གསོལ་བྱེད་མཁན་ཀུན་ནས་ཆོས་ཀྱི་བརྒྱུད་པ་དེ་ཡོངས་སུ་རྫོགས་པ་དེ་ནས་མར་བྱུང་བསྡད་པ་ཅིག་རེད་བ། ད་འདི་གནང་ས་དེ་ལ་ཡོང་ཆོག་མ་ཡོང་ཟེར་ལབ་དུས་ཙང་གི་སྤྱིར་ན་ད་ཡོང་མཁན་ཡོད་མ་རེད། འགྲོ་དགོས་ཡ་ཡོད་མ་རེད། ང་རང་ཚོ་དེ་ལམ་ཁ་ཡོད་རེད། བླ་མ་ཡོད་རེད། ཆོས་གནང་མཁན་ཡོད་རེད། ཆ་ཚང་ཡོད་རེད། འགྲོ་དགོས་ཡ་ཡོད་མ་འགྲོ་མཁན་ཡོད་མ་རེད། ཡིན་ན་ཁོ་རང་ཚོ་དེ་འདྲའི་བཤད་བསྡད་ཡ་དེ། ད་ངས་གོང་ལ་ཞུས་པ་ནང་བཞིན་རེད། ཅིག་རྙོག་དྲ་དེ་ཡར་བསླང་དགོས་ཡ་ཅིག་དང་སྤྱི་ཚོགས་ནང་ལ་ཡ་གལ་དཔེ་ཤུགས་ཆེན་པོ་ཅིག་བཟོ་དགོས་ཡ། ཕ་གི་བཟོ་ཡག་གི་ཆ་རྐྱེན་དེ་འདྲའི་ཅིག་ལ་ཡ་བེད་སྤྱོད་བྱས་བཞག་པ་དེ་གསལ་པོ་རེད། ཙང་དེ་འདྲའི་གི་ཆེད་དུ། ཨ་ནི་རྙོག་དྲ་དེ་མར་ཞི་འཇམ་མ་ཡོང་ཡག་དང་རྙོག་དྲ་དེ་ཡར་མུ་མཐུད་ནས་བསླང་ཡག་གི་ཆེད་དུ་དམིགས་ཡུལ་དེ་འདྲའི་ཅིག་ལ་བཅངས་ནས་ཨ་ནི་བཤད་ཀྱི་ཡོད་རེད། ཡིན་ན་དེ་ཁོ་རང་ཚོ་ལ་འགལ་བ་ཏན་ཏན་ཡོད་རེད། བཀའ་འདྲི་ཆུང་ཆུང་ཞུས་འདུག་དེ་ནས་ད་རྒྱལ་བ་རིན་པོ་ཆེ་གིས་བཀག་འགོག་གནང་ཡག་གི་རིམ་པས་ཟེར་ནས་མ་སོང་ད་ཅིག་ལྷ་རྡོ་རྗེ་ཆོས་སྡེ་བཀག་ཡ་དེ། ཨ་ནི་བོད་བསྟན་པ་ཆབ་སྲིད་ལ་གནོད་འདུག་རྒྱལ་བའི་སྐུ་ཞབས་ལ་གནོད་འདུག་དཔེ་མང་པོ་ཅིག་ལ་གནོད་འདུག་ཟེར་ཚང་མ་སྦུག་ལ་ད་ཁུངས་མ་ཆོད་པ་ཆགས་པ་རེད་བ། ད་དེ་ཆགས་ཡོང་དུས་སྒང་ལ་དེང་སང་གི་གསར་བ་ནང་ལོགས་ལ་ག་རེ་བཤད་འདུག་ཟེར་ན། ཨ་ནི་ཡོངས་འཛིན་རྣམ་པ་གཉིས་ཀྱི་དབུ་བཞུགས་ཀྱི་ཐོག་ལ་ཨ་ནི་ཁོ་རྣམ་པ་གསུམ་གྱིས་ཨ་ནི་བཀའ་བསྡུར་བྱས་བྱས། ཨ་ནི་ཁོ་ཡོངས་འཛིན་རྣམ་པ་གཉིས་ཀྱི་བཀའ་ཡོད་རེད་ཟེར་བྱས་ཀྱི་སྐད་ཆ་དེ་འདྲ་བཤད་འདུག་ར། དེ་ལས་ང་རང་བསམ་ཚུལ་ག་རེ་ཡོང་དུས་བསམ་བློ་ག་རེ་འཁོར་སོང་། གལ་སྲིད་ཡོངས་འཛིན་རྣམ་པ་གཉིས་ཀྱི་དེ་འདྲའི་གི་བཀའ་ཡོད་པ་ཡིན་ན་སྔ་ས་ནས་དྲིལ་བསྒྲགས་བྱེད་དགོས་ཀྱི་རེད། དེ་བྱས་མི་འདུག་བཀའ་འདུག་དེ་གང་ས་གསར་བ་ཅིག་བྱས་བསྡད་འདུག་དེ་ཁོ་རང་ནི་རྒན་རིན་པོ་ཆེ་གི་བསམ་ཚུལ་ཞིག་གསུང་རོགས་གནང་ཞུ་ཡིན། འོ་རེད། དེ་ཁྱོད་ཟེར་ད་ག་རང་རེད། རྒྱལ་བ་100%ད་དེ་ཡོད་མ་རེད། ད་དེ་ད་དེ་མེད་པ་དེ་རྒྱལ་བ་རིན་པོ་ཆེ་ཁོ་རང་བཀའ་སློབ་ནང་ལ་གསལ་པོ་འདུག་འོ་རྒྱལ་དེ་མེད་པ་དེ་མི་འདུག་ཨ། ནི་སྐྱབས་རྗེ་གླིང་རིན་པོ་ཆེ་ནི་ཆོས་སྐྱོང་ད་བསྟེན་གི་མ་རེད་ཟེར། ཡིན་ནའི་དཔེ་ག་རེ་ཟེར་བ་རེད། ག་རེ་ཟེར། དཔེ་དཔང་པོ་བྱས་ནས་བཞུགས་མཁན་རེད་ཟེར་ཡ་འདྲ་བོ་དང་ད་དེ་ཚོ་གང་ག་འདུག་དེ་རྒྱབ་སྐྱོར་གནང་གི་མེད་རེད་བ། འོ་དེ། སྐྱབས་རྗེ་རིན་པོ་ཆེ་ནི་ཆོས་སྐྱོང་དང་ཉེ་པོ་ཡོད་མ་རེད་ཟེར། ཡིན་ན་ཡང་ཆོས་སྐྱོང་ལ་དགག་པ་སྐྱོན་མ་གཏོགས་ཆོས་སྐྱོང་ལ་ཞེད་པ་རེད་ཟེར། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཆོས་སྐྱོང་ཤུགས་ཆེན་པོ་བསྟེན་གྱི་ཡོད་ཙང་ཨ་ནི། སྐྱབས་རྗེ་གླིང་རིན་པོ་ཆེ་གིས་ད་དེ་དགག་པ་སྐྱོན་མ་ཐུབ་པ་རེད་ཟེར། ད་དེ་ཚོ་གང་ག་ག་རེ་རྒྱབ་སྐྱོར་གནང་གི་མེད་པའི་ད་རྟགས་དེ་ཁོ་རང་རང་དེ་ཤེས་དགོས་རེད། ད་ག་ནང་བཞིན་གྱི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དེ་རེད། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ད་རྒྱབ་སྐྱོར་གནང་སྲིད་ཀྱི་མ་རེད། མེད་པ་དེ་རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་དེ་གསུང་གི་འདུག་བ། ཨོ། སྐྱབས་རྗེ་རིན་པོ་ཆེ་ལ་ངས་ཞུས་པ་ཡིན། ཨ་ནི་པས། ཨོ། དེ་ད་ངས་བརྟག་དཔྱད་རིམ་པ་བྱས་པ་ཡིན། དེ་འདྲ་བྱེད་དུས་སྒང་ལ་ཨ་ནི་བོད་བསྟན་སྲིད་ལ་གནོད་ཀྱི་འདུག་ཨོ་ད་བྱས་ཙང་དེ་ཡིན་དུས་སྒང་ལ་ཨ་ནི་ལྷ་མོ་གི་དེ་ནི་ཟིན་རིས་ནང་ལ་དེ་འདྲ་བྱས་བབས་སོང་། གནས་ཆུང་གིས་དེ་འདྲ་བྱས་ནས་གསུང་གི་འདུག་ཟེར་ནས་སྐྱབས་རྗེ་རིན་པོ་ཆེ་ལ་ཞུ་དུས་སྒང་ལ་སྐྱབས་རྗེ་རིན་པོ་ཆེ་གིས། ད་དེ་ཕལ་ཆེར་དགག་བྱ་དགོས་པ་ར་གཞན་པ་ཅིག་ཡིན་གྱི་རེད། ཨོ། ཤུགས་ལྡན་བསྟེན་ནས་ལྷ་མོ་ལ་འཁོན་ཟེར་ལྷ་མོ་ལ་ཕོག་ཐུག་འགྲོ་ཟེར་དེ་ཡོང་སྲིད་མ་རེད། དེ་རྩ་ནས་ཡོང་གི་མ་རེད། སྐྱབས་རྗེ་རིན་པོ་ཆེ་ཁས་ལེན་གནང་གི་མི་འདུག་ཟེར་དེ་ཁོ་རང་རང་གི་དེབ་ནང་ལ་འདུག་བ། ཨོ། སྐྱབས་རྗེ་རིན་པོ་ཆེ་ཁས་ལེན་གནང་གི་མི་འདུག་ཟེར། 100%ཡོད་རེད་བ། ཨོ་དེ་བྱས་ཙང་དེ་རེད། རྒྱབ་སྐྱོར་གནང་གི་མེད་པ་ད་དེ་ག་རང་བསྟན་ཚར་རེད། ཨོ། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་དེ་ཚོ་རྒྱབ་སྐྱོར་ཁྱོན་ནས་ཡོད་མ་རེད། སྐྱབས་རྗེ་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་གི་མེད་པ་དེ་ད་གསལ་གསལ་ཐིང་ཐིང་འདྲ་ཅིག་རེད། གཅིག་ནས་དེ་རེད། ད་གཉིས་དེ་དེ་ནས་དེ་སྒང་ལ། གལ་ཆེ་ཤོས་གཅིག་ལ་དེ་ནས་འདུག་ད་ལྟ་རྒན་གྱིས་དེ་གསུང་བའི་དེ་ནང་ལོགས་དེ། ཨོ། རེད་བ། ང་ཚོ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཀྱི་ཡིན་ཟེར། ད་ལས་རྒྱུ་འབྲས་དང་མ་མཚུངས་པའི་ད་དེ་འདྲ་བྱེད་ཀྱི་ཡོད་རེད། ད་ད་ལྟ་རྒན་གྱིས་གསུང་བ་ནི་དུས་འཁོར་དབང་ཆེན་ད་ལྟ་ཁོ་རང་གིས་གནང་ཡ་ཡོད་ན་མེད་ན་ཞིག་དུས་འཁོར་དབང་ཆེན་གནང་བསྡད་ཀྱི་ཡོད་རེད། དུས་འཁོར་དབང་ཆེན་གྱི་གནང་ཡ་གི་བརྒྱུད་པ་དེ་ག་རེ་རེད། དེ་ཆོས་སྐྱོང་བསྟེན་མཁན་གྱི་དེ་ནི་བླ་མ་གི་བརྒྱུད་པ་ནས་མར་བྱུང་བཞག་པ་ཅིག་རེད། བྱས་ཙང་། ད་སྔས་མ་ཡང་ང་ཚོ་མཁས་པ་དེ་ཚོ་གསུང་མཁན་བྱུང་རེད། དཔེ་ཆོས་སྐྱོང་བསྟེན་མཁན་ཅིག་གི་བླ་མ་ཅིག་གི་རྩ་ནས་ཚུར་ཞུས་ཕར་གནང་དུས་སྒང་ལ་ཆོས་སྐྱོང་བསྟེན་མཁན་ཡོང་མི་ཆོག་ཟེར་ད་དེ་འདྲའི་ལབ་ཡ་དེ། འོ་ད་དཔེ་མི་སྲིད་གི་ད་དེ་ཡ་མཚན་རེད་ཟེར་ནས་གསུང་ཡ་དེ་རྒྱུ་མཚན་དེ་ག་རང་རེད། དུས་འཁོར་དབང་ཆེན་གྱི་བརྒྱུད་པ་ལ་ཆ་བཞག་ན་ཁོ་རང་གིས་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་མདུན་ཞུས་འདུག་བ། སྐྱབས་རྗེ་གླིང་རིན་པོ་ཆེ་ཆོས་སྐྱོང་བསྟེན་མཁན་རེད། ཁང་གསར་རྡོ་རྗེ་འཆང་སྐུ་མདུན་ཞུས་འདུག་བ། སྐྱབས་རྗེ་གླིང་རིན་པོ་ཆེ་ཁང་གསར་རྡོ་རྗེ་འཆང་སྐུ་མདུན་ཞུས་འདུག་བ། ཁང་གསར་རྡོ་རྗེ་འཆང་ཡང་ཆོས་སྐྱོང་བསྟེན་མཁན་ཡིན་པའི་ ད་སྐད་ཆ་ཅིག་འདུག་བ། རེད། ད་དེ་ནས་འོ་རེད་དོ། དེ་ནས་གསེར་ཀོང་རྡོ་རྗེ་འཆང་ད་ཆོས་སྐྱོང་བསྟེན་མཁན་རེད་བ། བྱས་ཙང་གང་ག་ཆོས་སྐྱོང་བསྟེན་མཁན་སྐུ་མདུན་ལ་ཞུས་ནས་ད་དེ་རེད། དུས་འཁོར་དབང་ཆེན་གནང་བསྡད་ཡ་དེ། ད་ག་ནང་བཞིན་གྱི་ལམ་རིམ་ག་རེ་གནང་གི་ཡོད་པ་ཡིན་ན་ཡང་ཆོས་སྐྱོང་བསྟེན་མཁན་གྱི་བླ་མ་དང་འབྲེལ་བ་མེད་པ་ཅི་ཡང་ཡོད་མ་རེད། གསང་བདེ་འཇིགས་གསུམ་གྱི་དབང་ག་འདྲ་ཅིག་གནང་པ་ཡིན་ན་ཡང་ཆོས་སྐྱོང་བསྟེན་མཁན་བླ་མ་འབྲེལ་བ་མེད་པ་ཅི་ཡང་ཡོད་མ་རེད། འོ་ད་ག་ནང་བཞིན་གྱི་ད་ཟུར་མཁར་བརྒྱ་རྩའི་ནང་ལ་གནང་གི་ཡོད་ན་རེད། སྣར་ཐང་བརྒྱ་རྩའི་ནང་ལ་གནང་གི་ཡོད་ན་རེད། ཡི་དམ་རྒྱ་མཚོའི་སྒྲུབ་ཁོག་གི་ནང་ལ་གནང་གི་ཡོད་ན་རེད། དབང་དེ་གང་ག་དང་གང་ག་དེ་སྐྱབས་རྗེ་རྣམ་པ་ཚོ་དང་འབྲེལ་བ་མེད་པ། ཆོས་སྐྱོང་བསྟེན་མཁན་བླ་མ་དང་འབྲེལ་བ་མེད་པ་ཅི་ཡང་ཡོད་མ་རེད། བྱས་ཙང་ད་དེ་ཡིན་དུས་གང་ལ་དེ་ཆོས་ཟང་ཟིང་གི་འབྲེལ་བ་བཅད་དགོས་ན་ནི་ག་འདྲ་ཞིག་ཡོང་གི་རེད། ཡོང་གི་མ་རེད་བ། ད་རྩ་བ་ཉིད་ནས། ལྷག་པར་དུ་ཡང་དེ་ནས་ད་དེ་མ་ཤེས་དེ་ཚོ་མ་རེད། ད་སྔགས་ཀྱི་རྩ་ལྟུང་དེ་ཚོ་ནང་ལ་བཤད་ད་གང་ལ་རྩ་ལྟུང་དེ་ཚོ་ནང་ལོགས་ལ་ཡང་བླ་མ་དང་དེ་ནས་འབྲེལ་བ་བཅད་ཡ་དེ་ད་རྩ་ལྟུང་སྡུག་ཤོས་དེ་རེད་བ། རྩ་ལྟུང་ནང་ནས་ད་ཉེས་པ་ཆེ་ཤོས་དེ་རེད། དེ་ལ་སྐུ་དྲིན་དང་དགའ་སྐྱེད་ཚང་མ་དགོས་ཀྱི་འདི་རེད་བ། བྱས་ཙང་དེ་འདྲ་ཡིན་དུས་གང་ལ་དེ་འདྲ་རེད་ད། ཨོ། ཅི་དེ་རེད། ད་བརྒྱུད་པ་དེ་ཚོ་གང་ག་དེ་འདྲ་རེད། ད་དེ་ག་ནང་བཞིན་གཞན་པ་གི་ད་རྫོགས་ཆེན་དང་འོ་ད་དེ་འདྲའི་གི་གཞན་པ་དེ་འདྲ་ཡོད་པ་ཡིན་ན་ནི་ད་ཕལ་ཆེར་ལྷ་བསྟེན་མཁན་འབྲེལ་བ་མེད་པ་ཡིན་འགྲོ། རེད་བ། འོ་ད་དེ་ཡིན་སྲིད་ཀྱི་རེད། དེ་གས་དེ་གནད་འགག་ཞིག་གས་མི་འདུག་གང་ལྟར་ད་ལྟ་ཁོ་རང་གི་གནང་བསྡད་ཡས་ཀྱི་དགེ་ལུགས་པའི་ཆོས་བརྒྱུད་དེ་གས་དེ་གང་ག་སྐྱབས་རྗེ་རྣམ་པ་ཚོ་ལ་ཁུངས་མ་གཏུགས་པ་ཅིག་དང་ལྷ་བསྟེན་མཁན་ལ་ཁུངས་མ་གཏུགས་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་དེ་ཡིན་དུས་གང་ལ་ཆོས་ཟང་ཟིང་གི་འབྲེལ་བ་ཟེར་དུས་ཆོས་དང་འཇིག་རྟེན་གཉིས་ཆར་གྱི་འབྲེལ་བ་བྱེད་ཀྱི་མེད་ཟེར་བ་རེད་བ། ཆོས་ཕྱོགས་ཀྱི་ཆ་ནས་ད་དེ་ཚོ་བླ་མ་བསྟེན་ཚུལ་ལས་ལྷག་ཙམ་ཆོས་ཀྱི་འབྲེལ་བ་ཅིག་ག་རེ་ཡོད་རེད་ད། ཡ་བྱས་འདི་འདྲ་ཡིན་དུས་གང་ལ་དེ་ཚོ་གང་ག་ཡི་ཁུངས་འཁྱོལ་ཡ་ཡོད་མ་རེད། ད་ལྟ་ཁྱེད་རང་གིས་དྲི་བ་གནང་ཡ་དེ་ནང་བཞིན་གྱི་བྱས་ནས་འོ་ད། ད་ལྟ་དེ། ཡོངས་འཛིན་རྣམ་པ་གཉིས་རེད་བ། ཡོངས་འཛིན་རྣམ་པ་གཉིས་ཀྱིས་རྒྱབ་སྐྱོར་གནང་། ཡོངས་འཛིན་རྣམ་པ་གཉིས་མོ་གོ་དེ་ད་དེ་ལ་རྒྱབ་སྐྱོར་གནང་མཁན་དངོས་གནས་བྱས་ན་བྱུང་ཡོད་མ་རེད། ད། འགའ་ཤས་ཅིག་ཡོད་རེད་བ། ད་འགའ་ཤས་དེ་ག་རེ་ཟེར་ན་ཁོ་རང་ཚོ་ད་དཔེ་དེ་གཅིག་ག་རེ་ཟེར་བ་རེད། རྒྱུག་ཁྱི་བྱས་ནས། ངས་ཁ་སང་སྔས་མ་དེ་ཞུས་པ་ནང་བཞིན་རེད། སྤྱན་རས་གཟིགས་སྐྱབས་ཐབས་བྱས་ནས་ད་ཁོ་རང་ཚོ་དཔེ་འཇོན་པོ་ཞེ་པོ་ཅིག་ཡོད་ཟེར་སྤྱན་རས་གཟིགས་སྐྱབས་ཡ་ཐབས་ཤེས་བྱས་ནས་རྒྱུག་བསྡད་མཁན་དེ་ཚོ་རེད་མ་གཏོགས་ཅིག་དུས་ནམ་ཡང་ཡོངས་འཛིན་རྣམ་པ་གཉིས་ཀྱིས་རྒྱབ་སྐྱོར་གནང་མེད། རྒྱབ་སྐྱོར་གནང་པ་མེད་པ་དེ་ངས་ད་ལྟ་དཔེ་བརྗོད་གཉིས་ཞུས་ཚར། དེ་ལས་ལྷག་དགོས་ཡ་མི་འདུག་དེ་རྒྱལ་བ་རིན་པོ་ཆེ་ཁོ་རང་གི་དེབ་ནང་ལ་འདུག་ཡོངས་འཛིན་གླིང་རིན་པོ་ཆེ་དེ་གནང་གི་མི་འདུག་དེ་མ་གནང་ཡས་དེ་དོལ་རྒྱལ་ལ་ཞེ་པོ་རེད། འོ་དེ་དེ་གསུང་གི་འདུག་བ། སྐྱབས་རྗེ་གནང་མི་འདུག་འོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ངས་དེ་ཞུས་པ་ཡིན་ན་སྐྱབས་རྗེ་རིན་པོ་ཆེ་གིས་ཁས་ལེན་གནང་གི་མི་འདུག་ཟེར་ནས་དེ་གང་ག་ཁོ་རང་ནང་ལ་འདུག་བ། བྱས་ཙང་དེ་ཡིན་དུས་གང་ལ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་རྒན་གསུངས་པ་ནང་བཞིན་གྱི་འོ་ད་དེ་བརྒྱུད་པ་གི་ནང་ལ་ཆོས་ཀྱི་བརྒྱུད་པ་གི་ནང་ལོགས་ལ་ཡིན་ན་ཆོས་སྐྱོང་བསྟེན་མཁན་ལ་མ་བརྒྱུད་ས་ཅི་ཡང་ཡོད་མ་རེད། འོ་ད་དེ་འདྲ་བྱས་ཙང་དེ་ཡིན་དུས་གང་ལ་ང་རའི་གི་བསམ་ཚུལ་བྱས་པ་ཡིན་ན་ད་ཁོ་རང་ཚོ་གི་བྱས་དེ་གང་ག་ལོ། ད་ཧམ་པ་དང་དེ་གི་ཐོག་ནས་བྱས་བསྡད་པ་རེད་མ་གཏོགས་ཅིག་གི་དེ་མ་གཏོགས་དངོས་གནས་དྲང་གནས་ཁུངས་ལུང་རྒྱུ་མཚན་ཟེར་ཁྱོན་ནས་ཡོད་མ་རེད། ད་བསམ་བློ་ག་ནས་བཏང་པ་ཡིན་ན། ད་ལྟ་གསུངས་པ་ནང་བཞིན་རེད། ད་ལྟ་ད་གིན་རྒན་གསུངས་པ་ནང་བཞིན་རེད། ག་ཟེར་ན་སྔ་མོ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཤུགས་ལྡན་བཀག་ཡ་གི་རྒྱུ་མཚན་ཅིག་ཡོད་རེད་བ། ཨོ་རེད། དེ་གས་དེ་དང་པོ་དང་པོ་གི་དྲངས་ན་ད་ལྟ་དེ་རྒན་གསུང་ཡ་དེ་འདུག་བ། ག་ན་ངས་སྐྱབས་རྗེ་རིན་པོ་ཆེ་ལ་ཞུས་པ་ཡིན། ཨོ་རེད། ངེད་ཀྱིས་ཅི་བཤད་པ་ལ་ཤུགས་ལྡན་བསྟེན་མཁན་ཚོ་ལ་ཅི་བཤད་པ་ལ། ངེད་ཀྱིས་བརྒྱ་བཤད་པ་ལ་ཁོ་རང་རང་གིས་ཅི་གསུངས་པ་དེ་ལྷག་ཡོད་རེད། ཡིན་ནའི་ཁས་ལེན་བྱེད་ཀྱི་མི་འདུག་ཨོ་དེ། གླིང་རིན་པོ་ཆེ་ལ་ད་ག་རང་དེ་བཤད་འདུག་བ། ཨོ་དེ། དེ་དུས་ཁོ་ལ་དྲང་པོ་དྲང་བཞག་བཤད་ཡོད། དེ་ག་རེ་རེད་ཟེར་ལབ་ན། ད་ང་ཚོ་གི་ཁོ་རང་ཚོ་གི་བརྒྱ་ཐམ་པ་སྟོང་ཐམ་པ་ག་ཚོད་བཤད་པ་ཡིན་ན་ཡང་དངོས་གནས་ཀྱི་དམིགས་ཡུལ་བདེ་མོ་དེ། དམིགས་ཡུལ་བདེ་མོ་དེ་ག་རེ་ཟེར་ན་དགའ་ལྡན་ཕོ་བྲང་ཡིག་ཚང་ཟེར་ན་འདྲ་འདུག་སྐུ་སྒེར་ཡིག་ཚང་ཟེར་ཡས་དེ་གི་སྐྱབས་རྗེ་རིན་པོ་ཆེ་ནག་པོ་བཟོ་ཡས་ཀྱི་དམིགས་ཡུལ་རྩ་བ་གཅིག་དེ། ད་ཤུགས་ལྡན་ལ་ལག་པ་འཆང་ཡས་དེ་རེད་འདུག་བ་ད། རེད། དམིགས་ཡུལ་རྩ་བ་གཅིག་ཨོ་དེ་རེད། སྐྱབས་རྗེ་རིན་པོ་ཆེ་ཨ་ནི་སྤྱི་ཚོགས་འདི་གི་ཐོག་ལ་མཐོང་མེད་པ་བཟོ་ཡག་དང་དེ་འདྲ་བྱས་དེ་ག་རེ་ཟེར་ལབ་ན། བོད་ཀྱི་ཆོས་ལུགས་ཡོངས་རྫོགས་ཀྱི་བླ་ཆེན་དང་མི་ཆེན་ཚང་མ་ཐམས་ཅད་ལ་ཨ་ནི་དཔེར་ན་ཡ་གཞི་ཁོ་ཆ་ཚང་མ་ཐམས་ཅད་ཀྱི་ཁོ་རང་ཚོ་གི་འབྲེལ་ཡོད་ཀྱི་ཨ་ནི་ཅི། ད་ག་ཟེར་དགོས་རེད། བོད་བསྟན་པ་ཆབ་སྲིད་ཡིན་ན་ག་འདྲ་གི་ཅི་འཇོན་པོ་བྱེད་ཚོ་ཚང་མ་ཐམས་ཅད་མེད་པ་བཟོས་ནས་ད་བཙན་བྱོལ་སྒྲིག་འཛུགས་བཟོས་ནས་བོད་སྤྱི་པའི་གི་མི་དེ་ཡ་གཞི་ཚང་མ་དེ་རྩ་བ་མ་ལག་དང་བཅས་པ་ཁོ་རང་ཚོ་ཟིན་ཡས་ཀྱི་འཆར་གཞི་དེ་འདྲ་དང་པོ་དེ་འདྲ་འགོ་བཙུགས་ང་དུས་སྒང་ལ་ད་མི་ཤེས་མཁན་དང་འཇོན་མཁན་དང་དེ་ཚོ་རེ་རེ་གི་གནས་ནུས་ཤིག་རྩ་བ་དང་མ་བཀོད་པ་ཡིན་ན་འགྲིག་གི་མི་འདུག་བ། བྱས་ཙང་དེ་འདྲ་གི་ནང་ལོགས་ལ་ཨ་ནི་བོད་སྐྱབས་རྗེ་རིན་པོ་ཆེ་ནི་བླ་ཆེན་མི་ཆེན་ཚང་མ་ཆོས་ལུགས་ཡོངས་རྫོགས་ཀྱི་དེ་འདྲ་གི་ཐོག་ལ་དཔེ་ད་ལྟ་རྒན་གྱིས་གསུང་གི་ཡོད་ད་པར་ཧི། སྐྱབས་རྗེ་རིན་པོ་ཆེ་ཟེར་དེ་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་ནང་བཞིན་ཅིག་ཕེབས་ཡོད་རེད། རེད། བྱས་ཙང་དེ་འདྲའི་ཡིན་ཙང་དེ་འདྲའི་གི་ཐོག་ལ་ད་ཁོ་ཚོ་གི་ཉག་ག་དེ་ཧ་གོ་གི་ཡོད་རེད་པ། དེ་གི་ཐོག་ནས་ཨ་ནི་པའི་གཞི་མེད་སྐུར་འདེབས་ངོ་མ་དེ་ཨ་ནི་ཅི་ད་ཅི་ལྷ་ལྡན་སྐོར་ད་ནག་པོ་རིན་པོ་ཆེ་བཟོ་ཐུབ་ན་བསམ་པའི་དེ་ནི་དེ་སྐུ་ཕྲེང་13་པ་གིས་ཨ་ནི་པའི་རྗེ་བདེ་ཆེན་སྙིང་པོ་ལ་མ་ཎི་ཁ་ཡོག་བཤད་དེ་རེད་པ། འོ་དེ་རེད་པ། ད་ནང་བཞིན་གྱི་རྒྱལ་བ་ལྔ་པ་ཡང་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་ཐོག་ལ་མ་ཎི་ཁ་ཡོག་མཛད་པ་འཕྲིན་ལས་ལ་ཨ་ནི་པའི་ཅི་དེ་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། ཁོ་ཚོ་གི་ ཆབ་སྲིད་གཉིས་པོ་གི་ལྟ་བ་འདྲ་པོ་ཞིག་མར་འཁྱེར་ཏེ་ཡོང་རྒྱུ་རེད་འདུག་བ། འོ་དེ་འདྲའི་གི་ཐོག་ལ་ད་ལྟ་རྒན་གྱིས་གསུང་ཡ་དེ་རེད། ད་ལྟ་ཁོ་རང་འདི་ན་གསལ་པོ་བརྗོད་ཤག་ད་ལྟ་ཁོ་ཚོ་གི་སྐད་ཆ་དེ་ཚོ་ཁུངས་ལུང་ཁྱོན་ནས་ཡོད་མ་རེད། ངོ་ཚ་ཡ་གི་སྐད་ཆ་རེད། ཁོ་རང་ཚོ་གི་ད་ལྟ་ཁོ་ཚོ་གི་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་རྒྱབ་སྐྱོར་ཡིན། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་སྐྱབས་ཡིན་ཟེར་གི་ཡོད་རེད་དེ། དེ་ཚོ་ཚང་མ་ཐམས་ཅད་ཁོ་རང་ཚོ་ལྐོག་ལབ་གི་ཡོད་རེད། དེ་ཁོ་རང་རང་གི་གསུང་ཆོས་ཀྱི་དེབ་ནང་ཆ་ཚང་ཡོད་རེད། དེ་ལྟར་སྐྱབས་རྗེ་རིན་པོ་ཆེ་གིས་དེ་རིང་རྩ་བ་ནས་གསུང་སྲིད་མ་སོང་ནོ་རེད་རོ། ག་རེ་ཟེར་ན། སྐྱབས་རྗེ་རིན་པོ་ཆེ་གི་སྲས་ཀྱི་ཐུ་བོ་དེ་ནི་སྐྱབས་རྗེ་ཟམ་གདོང་རྡོ་རྗེ་འཆང་། འཛིན་སྨད་རྡོ་རྗེ་འཆང་དེ་ནི་གྲྭ་སྐོར་རིན་པོ་ཆེ་ད་རི་བོ་དགེ་ལུགས་པ་གི་བླ་ཆེན་གང་ཡིན་པ་དེ་མང་ཆེ་བ་སྐྱབས་རྗེ་རྡོ་རྗེ་འཆང་གི་དངོས་སློབ་རེད་དོ། རེད་བ། བྱས་ཙང་དེ་ཚོ་སྐོར་ལ་ཆོས་སྐྱོང་སྐོར་ཕྱག་དཔེ་གནང་དགོས་ཡ་རེད། ཆོས་སྐྱོང་སྐོར་བཀའ་སློབ་གནང་དགོས་ཚང་མ་གནང་བཞག་དེ་ནི་སྐྱབས་གནས་དམ་ཅན་རྒྱ་མཚོ་ལ་སོགས་པ་དེ་འདྲའི་ཨ་ནི་གསུང་རྩོམ་གནང་བྱས་ནས་འཇིག་རྟེན་འདི་བར་བཞག་ཡོད་ར། ད་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཅིག་བཀའ་འགུག་བྱས་ལ་རྒྱབ་སྐྱོར་བྱས་པ་ཡིན་ན། ཨ་ནི་སློབ་མ་གཞན་པ་ཚོ་ལ་རྒྱབ་སྐྱོར་མ་བྱས་ཡོང་སྲིད་མ་རེད། བྱས་ཙང་ཁོ་རང་གིས་དེ་ཆ་བཤད་བྱས་སྐད་ཆ་དེ་ཚོ་ད་ཅིག་བུད་ས་རུ་མ་ར་ནས་ད་གང་ལྟར་སོ་སོ་བླ་མ་རྫུན་པོ་ལ་བཞག་པའི་སྐད་ཆ་བཤད་རེད་བ། རེད། ད་དངོས་གནས་ཀྱི་ད་ག་རེ་ཟེར་དགོས་རེད། སོ་སོ་བླ་མ་དེ་བླ་མ་གི་འདུ་ཤེས་ཕར་བཞག་ནས། སློབ་ཕྲུག་འགྲན་བསྡད་མཁན་དེ་ཚོ་གི་རྒན་ལགས་གཅིག་གི་འདུ་ཤེས་བཞག་གི་མི་འདུག་སློབ་ཕྲུག་འགྲན་བསྡད་མཁན་སྤུ་གུ་གཅིག་གིས་ང་ཚོ་རྒན་ལགས་ལ་ནི་ག་དུས་ནས་བཀའ་དྲིན་འདྲ་བོ་ཅིག་དང་། རྒན་ལགས་ཀྱིས་བསླབ་བཞག་པ་རེད། རྒན་ལགས་རྒན་ལགས་ཞེས་ཚིག་འབོད་ཀྱི་འདུག་ད་རྒྱལ་བ་རིན་པོ་ཆེ་དུས་ད་ལྟ་བར་དུ་དེ་འདྲའི་གི་བཤད་སྲོལ་དང་ཅིག་མི་འདུག་བ་བྱས་ནས། རེད། ད་ལྟ་བླ་མ་རྫུན་པོ་བཞག་དེ་བཤད་ནས་འདུག་རེད། རེད་དོ། ད་སྤྱིར་བཏང་གི་དེ་ཁོ་རང་ག་རེ་ཟེར་ན་ག་རེ་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུང་གི་འདུག་ཟེར་ནས་དེ་ཆ་ཚང་ང་ཚོ་ཡིད་ཆེས་བྱེད་བསྡད་ཡ་ཟེར་གི་མི་འདུག་ང་རང་ལྟ་བ་ཡིན་ན་གང་ཡིན་ཟེར་ན། སྐྱབས་རྗེ་རྣམ་པ་ལ་དད་པ་བྱེད་མཁན་དེ་ད་ལྟ་མི་མང་པོ་ཞེ་པོ་ཅིག་ཡོད་རེད་བ། བོད་ནང་ཡིན་པ་ཡིན་ན་འདྲ། རྒྱ་གར་ནང་ཡིན་པ་ཡིན་ན་འདྲ། ད་ལྟ་གདན་ས་ཁག་ནང་ལྷ་བསྟེན་གྱི་མེད་ཟེར་མཁན་ནང་ལོགས་ལ་ཕོན་ཆེན་པོ་ཞེ་པོ་ཅིག་རེད་བ། བྱིན་རླབས་མ་ཡག་དེ་ཡིན་དུས་སྒང་ལ་ད་དེ་སྐྱབས་རྗེ་རིན་པོ་ཆེ་ད་དེ་ཚོ་སྐྱབས་རྗེ་རིན་པོ་ཆེ་ལ་དད་པ་ཡོད་མཁན་ཡོད་ས་ལ་ད་ང་ཚོ་ལ་ཁ་གཏད་བཅག་ལ་སྐྱབས་རྗེ་རིན་པོ་ཆེ་ཁོ་ལ་ལྷ་བཞག་ཡག་གི་མོས་མཐུན་བྱས་སོང་ཟེར་ནས་བཤད་ཀྱི་འདུག་བ། ཡང་ཁོ་རང་རང་ལ་དད་པ་ཡོད་མཁན་དེ་ཚོ་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་སྲོག་ལ་རྐུ་ཇ་ལ་གནོད་ཀྱི་འདུག་ང་ལ་གནོད་ཀྱི་འདུག་ཟེར་གྱི་འདུག་བ། ཨ་ནི་ཡང་བོད་རང་བཙན་དང་དེ་ཚོ་ལ་ཤ་ཞེན་ཡོད་མཁན་གྱི་བོད་མི་རིགས་དེ་འདྲ་མང་པོ་ཡོད་རེད་བ། བོད་རིགས། རེད། དེ་ཚོ་དེ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་རྩ་དོན་ལ་གནོད་ཀྱི་འདུག་ཟེར་གྱི་འདུག་བ། ད་དེ་གནོད་དུས་སྒང་ལ་བོད་རྩ་དོན་ལ་སེམས་ཤུགས་ཡོད་མཁན་དེ་ཚོ་ག་རེ་བསམ་གྱི་ཡོད་རེད་ཟེར་ན། ཨོ་ང་ཚོ་རྩ་དོན་ལ་གནོད་ན་ད་ལྷ་དེ་ཡག་པོ་མི་འདུག་ད་དེ་བཞག་དགོས་རེད་ཟེར་གྱི་རེད་བ། ད་སྐྱབས་རྗེ་རིན་པོ་ཆེ་ལ་དད་པ་ཡོད་མཁན་དེ་ཚོ་གི་མདུན་ལ་སྐྱབས་རྗེ་རིན་པོ་ཆེ་གི་མོས་མཐུན་ཡོད་རེད་ཟེར་ཏེ། ཨོ་ད་སྐྱབས་རྗེ་རིན་པོ་ཆེ་མོས་མཐུན་ཡོད་ན་ད་བཞག་ན་གལ་མི་འདུག་ཟེར་ཏེ་མི་མང་ཆེ་ལ་བསམ་བློ། དཔེར་ན་ང་ཚོ་འདྲ་པོ་ཅིག་ཆ་བཞག་པ་ཡིན་ཏེ་རྒན་རྣམ་པ་ཡིན་པ་ཡིན་ན་སྐྱབས་རྗེ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱས་ནས་ད་ལྟ་དེ་ལམ་འགྲོ་བསྡད་ཡ་དེ་རེད་བ། གལ་སྲིད་སྐྱབས་རྗེ་རིན་པོ་ཆེ་འདྲ་པོ་ཅིག་གིས་གལ་སྲིད་དེ་འདྲ་ཅིག་བྱས་པ་ཡིན་ན་བྱེད་ཀྱི་ཡོད་ན་སུ་དེ་འདྲ་དཀའ་ངལ་གྱི་ནང་ལོགས་བསྡད་ཀྱི་རེད། བསྡད་ཀྱི་མ་རེད་བ། དཔེར་ན་རྒན་རྣམ་པ་ཡིན་ན་ད་སྐྱབས་རྗེ་རྣམ་པ་གིས་དེ་འདྲ་ཅིག་གསུངས་ཡོད་ན་ད་དེ་སོ་སོ་དེ་ང་རང་དེ་ང་ཚོ་ཡིད་ཆེས་བྱེད་ཡ་མི་འདུག་ག་ཚོད་སྐྱབས་མགོན་རིན་པོ་ཆེ་གིས་དེ་གསུང་གི་འདུག་ད་དེ་དངོས་གནས་མིན་འགྲོ་ཟེར་མགོ་སྐོར་བཏང་པའི་བཟོ་འདྲ་ཅིག་ད་བཤད། ད་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་གསུང་གི་འདུག་ཟེར་ན་ང་ཚོ་ཧམ་པ་ཆགས་འགྲོ་གི་རེད་བ། ཡིན་ན་སྤྱིར་བཏང་ང་ཚོ་ཕལ་པའི་སྐད་ཆ་བཤད་སྟངས་བྱས་པ་ཡིན་ན་མགོ་སྐོར་བཏང་བསྡད་ཡ་ཅིག་བ། དཔེར་ན་ཟམ་གདོང་རིན་པོ་ཆེ་གིས་ཟམ་གདོང་རིན་པོ་ཆེ་གིས་ལྷ་བྲག་ཁ་ན་འགྲོ་དུས་སྒང་ལ་ཆོས་བཤད་གི་རེད་ཟེར་གི་འདུག་ག་རེ་ཟེར་ན་ལྷ་བྲག་དེ་ཚོ་ཆོས་ཤེས་ཀྱི་མ་རེད་བ། ད་ཁོ་དེ་མཁས་པ་ཆགས་འགྲོ་གི་རེད་བ། ད་གྲྭ་ས་ཁག་ལ་འགྲོ་དུས་དབྱིན་ཇི་ཤེས་ཀྱི་མ་རེད། དབྱིན་ཇི་ཤེས། དབྱིན་ཇི་རྒྱག་གི་རེད་ཟེར་གི་འདུག་རྩིས་ཤེས་ཀྱི་རེད་ཟེར་གི་འདུག་གྲྭ་པ་ཚོ་ཤེས་ཀྱི་མ་རེད། ད་མཁས་པ་རེད་འདུག་དེ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གིས་ད་གང་འདོད་པ་དེ་མི་དཔེར་ན་ཆ་བཞག་ན་ང་འདྲ་པོ་ཅིག་ཁྲི་བྱང་རིན་པོ་ཆེ་ལ་དད་པ་ཞུ་ཡོད་ན་སྐྱབས་རྗེ་རིན་པོ་ཆེ་གིས་དེ་མོས་མཐུན་གནང་སོང་དེ་བཞག་ཤོག་ཟེར་ཡ་དེ་འདྲ་པོ་ཅིག་དེ་རེད། དེ་ནི་ཁྱེད་རང་འདྲ་པོ་ཅིག་བོད་སྤྱི་པའི་རྩ་དོན་ལ་སེམས་ཤུགས་ཡོད་མཁན་ལ་རྒྱ་ཡོད་མཁན་ཅིག་ཡིན་ན་ཤུགས་ལྡན་དེ་གས་ གནོད་གི་རེད་ལབ་ན་སེམས་པ་ལ་ གནོད་གི་འདུག་ཟེར་གི་རེད་བ། དེ་རེད་ཤག་དེ་ཡིན་དུས་སྒང་ལ་ང་རང་ཚོ་གིས་དེ་གལ་ཆེ་མདོག་ཁ་པོ་དེ་ཉན་ཡ་མི་འདུག་ཉན་ཡ་མིན་པ་རྒྱུ་མཚན་མང་པོ་འདུག་བ། དཔེར་ན་བསམ་བློ་བཏང་ཤེས་མཁན་ཅིག་ཡིན་པ་ཡིན་ན། དཔེར་ན་ཆ་བཞག་ན་གནའ་སྔོན་མ་དང་པོ་ག་རེ་ལབ་རེད། བོད་སྤྱི་པའི་རྩ་དོན་ལ་གནོད་གི་འདུག་བོད་རང་བཙན་ལ་གནོད་གི་འདུག་ལབ་རེད་བ། ཕྱིས་སུ་ཨ་ནི་དེ་མ་འགྲིག་དུས་སྒང་ལ་བོད་སྤྱི་པའི་རྩ་དོན་དེ་73་སོང་དོན་ཤེས་ནས་ཁོ་རང་གི་ཡུ་རོབ་གྲོས་ཚོགས་ནང་ལོགས་ལ་གསལ་རྒྱབ་ཚར་འདུག་རེད་བ། གསལ་རྒྱབ་ཚར་འདུག་ཕྱི་ཙང་ཡིན་ན། ད་དེ་མི་མང་ལ་ཁྱབ་བསྒྲགས་བྱེད་ཀྱི་ཡོད་མ་རེད། ཁོ་རང་ཚོ་ཧ་གོ་གི་ཡོད་རེད། མི་མང་ལ་སྐྱག་རྫུན་བཤད་ནས་ད་ལྟ་ཅིག་ཐུགས་རྗེ་ཡོད་མདོག་མདོག་བཤད་ནས་མགོ་སྐོར་བཏང་བསྡད་རེད་བ། ད་རྗེས་ལ་མི་མང་ཧ་གོ་རེད། ད་དེ་མི་མང་གི་མགོ་ཚོས་པ་རེད། མི་མང་གི་མགོ་ཚོས་ཚར་དུས་སྒང་ལ་ད་དེ་མ་ཡིན་པ་དེ་ཧ་གོ་གི་རེད་བ། ད་བོད་རང་བཙན་ལ་གནོད་གི་མེད་པ་དེ་རང་བཙན་ཁོ་རང་མི་དགོས་ལབ་ཚར་རེད། ག་རེ་གནོད་ཡོད་རེད། དེའི་ཆེད་ཧ་གོ་ཚར། དེ་ཧ་གོ་ཚར་དེ་ཁོ་རང་སྐུ་གཟུགས་ལ་གནོད་གི་འདུག་ལ། ཁོ་རང་སྒེར་ལ། ཨ་ནི་ 7080་ནང་འགྲོ་ལ། 7080་ད་དེ་འདྲ་མང་པོ་ཅིག་བཤད་པ་རེད་བ། ད་ང་རང་འདྲ་པོ་ཅིག་ཡིན་ན་དང་པོ་དུ་བ་དང་པོ་བོད་ནས་ཡོང་དུས་དུ་བ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ད་ཕར་བཞག་སྐྱབས་མགོན་རིན་པོ་ཆེ་སྤུན་ཀྱག་ཡན་ཆད་ནས་དེར་ཕར་ཞུ་ཅིག་ཡིད་ཆེས་དང་དངོས་གནས་དྲང་གནས་གཞན་དང་མི་འདྲ་འདྲ་ཅིག་དེ་འདྲ་གི་སེམས་པ་ནང་དེ་འདྲ་ཡོད་ཡ། རེད། ཡིན་ན་ད་རིམ་པས་བྱས་ནས་བཀའ་སློབ་དེ་ཚོ་མར་ཉན་འོང་རེད་བ། ད་ཁྱད་མཚར་བཀའ་སློབ་དེ་སྒོ་ནས་སྐུ་རྩ་ནས་མ་ཐོན་དུས་སྒང་ལ་སོ་སོ་ ཕ་མ་དེ་འདྲ་བཤད་པ་ཡིན་ན་དེ་ཡིད་ཆེས་བྱེད་ཐུབ་ཀྱི་མི་འདུག་བ། ད་སྐྱབས་མགོན་རིན་པོ་ཆེ་ང་ཚོ་གི་དངོས་གནས་དྲང་གནས་དད་པ་བྱེད་ས་ཧོ་མ་དངོས་གནས་དྲང་གནས་སོ་སོ་ཕ་ཡུལ་ནས་མི་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་མཇལ་རྒྱུ་ཨ་ར་ཟེར་ནས་རེ་བ་བརྒྱབ་ནས་རྒྱ་གར་སླེབས་ཀྱི་ཡོད་རེད་བ། ད་དེ་འདྲ་ཅིག་གི་བཀའ་སློབ་སྒོ་ནས་ཞུ་མཁན་བཤད་རྒྱུ་དང་ནི་དགོངས་དག་བཤད་རྒྱུ་གཉིས་ལ་མཐུན་གྱི་མི་འདུག་བ། དེ་མ་མཐུན་དུས་སྒང་ལ་དེ་ང་ཚོ་དེ་ག་རེ་ད་དེ་ཡིད་ཆེས་མི་འགྱུར་ད་དད་པ་མི་འགྱུར་རབས་ཅིག་ཆགས་འགྲོ་གི་འདུག་དེ་ཁྱད་མཚར་རབས་ཅིག་དཔེར་ན་ཧོ་མ་ཡིན་ན་རྒྱལ་བ་རིན་པོ་ཆེ་གི་སྐད་ཆ་དེ་ཆོ་མི་འགྱུར་བཤད་པ་ཡིན་ན། ཨ་ཙི་དེ་ཅི་གོ་རྒྱུ་འདྲ་ཅིག་ཡོད་མེད་འགྲོ་སོང་། དེ་འདྲ་སོ་སོ་ཡང་དད་པ་འདྲ་ཅིག་ལོགས་ཀ་འདྲ་ཅིག་སྐྱེ་ཡ་འདུག་དེང་སང་འདྲ་པོ་ཅིག་ད་གསུང་ཆོས་ག་རེ་གནང་པ་ཡིན་ན་སྙིང་རྗེ་དང་དེ་འདྲ་སྐོར་ནས་མང་པོ་ཞིག་གསུང་གི་འདུག་སྟེ། ཨོ་དེ་ད་ཇ་ཚི་བཤད་ཀྱི་འདུག་བསམ་པ་གི་སྣང་བ་ཅིག་ཤར་འོང་གི་ག་རེ་ཟེར་ན་ག་རེ་ཅིག་ཤར་ཟེར་ན་ང་རང་སེམས་ཅན་ཅིག་རེད་བ་ཨ་ནི། ཤུགས་ལྡན་བསྟེན་མཁན་ཚང་མ་སེམས་ཅན་ཅིག་རེད། དེ་ཚོ་ལ་སྡུག་པོ་དེ་འདྲ་མྱངས་དུས་སྒང་ལ་དེ་གཞན་དང་མི་འདྲ་སོ་སོ་གི་མི་རིགས་ཤ་ཁྲག་གཅིག་པའི་གཅིག་ལ་གྱུར་པའི་མི་རིགས་ཅིག་རེད་བ། དེ་ཚོ་ལ་དཀའ་ངལ་དེ་འདྲ་ཞིག་འཕྲད་དེ་དེ་ཚོ་ལ་སྙིང་རྗེ་མེད་པ་ཅིག་ནས་ད་ལྟ་རྦད་དེ་སྣང་སྣང་དེ་འདྲ་ཞིག་བྱེད་ཡོང་དུས་སྒང་ལ་དེ་བྱང་ཆུབ་སེམས་དེ་ག་འདྲ་སེ་སྒོམ་གྱི་ཡོད་ན་བསམ་གི་དོགས་པ་ཟ་དགོས་ཡ་དང་དེ་འདྲ་མང་པོ་ཞིག་ཆགས་ཀྱི་འདུག་ད་ཇི་ལྟར་ང་རང་ཚོ་ད་ཆོས་ཞེ་དྲག་ཤེས་ཀྱི་མ་རེད་བ། ད་དེ་བཤད་དེ་མི་ཤེས། རེད། ད་ལྟ་བསྟན་རྒྱས་རིན་པོ་ཆེ་གསུང་ཡ་ནང་ལ་འགལ་ཟླ་མང་པོ་འདུག་ཡ། ཡ་བོ་འགལ་ཟླ་མང་དྲགས་ནས། ཁོ་རང་བརྟག་དཔྱད་རབ་དང་རིམ་པ་བྱས་ཡིན། བརྟག་དཔྱད་བྱས་ཏེ་ཤུགས་རྒྱག་ད་དེ་ནས་རིལ་བུ་སྤྲོད་དེ་འདྲའི་མང་པོ་བྱས་ཡིན་ལབ་རོགས། དེ་ཁོ་ཁུངས་དེ་ལ་གཏུགས་འདུག་ད་ཐ་མ་ད་ཅི་ན་ནིང་ཡང་ཞིག་གི་བཀའ་སློབ་ཅིག་གནང་འདུག་ད་གཉིས་སྣང་དང་དག་སྣང་དང་ལུང་བསྟན་ཟེར་དེ་རྩ་འདི་ནས་ཡིད་ཆེས་མེད་ལབ་འདུག་ད་ནི་ཡིད་ཆེས་མེད་ན་ཁོ་ད་ལྟ་བོད་ཟླ་སྒྲིལ་ཕུང་དཀྲུག་བཟོས་དེ་ཁོ་ད་གཉིས་སྣང་དང་། རེད་རེད། དེ་ནས་མོ་དང་། མོ་རྒྱབ་ཟེར་རེད། ཟེར་རེད་རེད། དེ་ཚོ་ལ་བརྟེན་ནས་བཟོས་པ་རེད། ད་ཡིད་ཆེས་མེད་པ་ཡིན་ད་ག་ཆགས་སོང་། དེ་ནི་ང་རང་འདྲ་པོ་ཅིག་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་སྤྱིར་བཏང་དང་པོ་ཁོ་རང་ཏོག་ཙམ་ཅིག་བློ་ཕམ་ཡོང་བསྡད་དང་པོ་ཅིག་ཡོད་རེད་པ། དེ་ག་རེ་ཟེར་ན་ང་རང་ཕ་ཡུལ་གཅིག་པ་དགེ་བཤེས་ཡེ་ཤེས་དབང་ཕྱུག་ཟེར་ད་སེ་ར་སྨད་ཀྱི་ཡིག་ཆ་བདག་པོ་རེད། དེ་རྒན་ཡེ་ཤེས་དབང་ཕྱུག་ཟེར་དེ་གིས་རྒྱལ་བ་རིན་པོ་ཆེ་དོན་དག་ལ་དངོས་གནས་དྲང་གནས་དཀའ་ལས་བརྒྱབ་བཞག་པ་དེ་དངོས་གནས་དྲང་གནས་ང་རང་ཚོ་འདྲ་པོ་ཅིག་གིས་ང་འདྲ་པོ་ཅིག་གིས་བྱེད་ཐུབ་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ཆ་བཞག་ན་ཁོ་རང་ལ་ཐོབ་ཐང་མང་པོ་ཅིག་ཡོད་རེད། རྒྱ་ནག་ནང་ལོགས་ལ་དངོས་གནས་དྲང་གནས་ཁོ་རང་གིས་གནང་པ་ཡིན་ན། པཎ་ཆེན་ཡང་སྲིད་དེ་གི་ཡོངས་འཛིན་བྱེད་ཡ་དང་དེ་འདྲ་གོ་སྐབས་མང་པོ་ཅིག་རག་གི་ཡོད་རེད། ཡིན་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ལ་ད་ག་རེ་ཟེར་དགོས་རེད། བོད་དུ་མ་འགྲོ་ཡ་ཆེད་དུ་ཁོ་རང་དེ་ལྷ་ས་ལ་པཎ་ཆེན་ད་ལྟ་ངོས་འཛིན་བྱེད་དུས་སྒང་ལ་རྒན་ཁོ་རང་ཁྲིན་ཏུའུ་ལ་སྨན་པ་ལ་དངུལ་སྤྲད་ནས་ཁོ་རང་གཟུགས་པོ་གཤག་བཅོས་བྱས་པ་རེད། གཟུགས་པོ་གཤག་བཅོས་བྱས་ནས་ད་དེ་བྱས་པ་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་བ་རྒྱ་གར་དེ་བ་ལ་ད་བོད་ཀྱི་ཡིག་ཆ་དེ་འདྲ་ཡི་གེ་རྙིང་པ་དང་དཔེ་ཆ་རྙིང་པ་དང་མང་པོ་ཅིག་དགོས་ཀྱི་ཡོད་རེད་བ། དེ་ཕོ་མ་ང་རང་ཚོ་ཆུ་ཐོག་འགྲོ་དུས་སྒང་ལ་དེ་འཁྱེར་ཐུབ་ཡོད་མ་རེད་བ། དེ་ཡིན་དུས་སྒང་ལ་རྒན་ལྷ་ས་ལ་བཞུགས་པའི་རིང་དེ་ལ་ནོར་བུ་གླིང་ག་ལ་བཞུགས་ཡོད་རེད། ནོར་བུ་གླིང་ག་ལ་བཞུགས་ནས་ཁོ་རང་གི་དགེ་ཕྲུག་དེ་ཚོ་ད་པོ་ཏ་ལ་དང་ནོར་བུ་གླིང་ག་གནས་ཡུལ་དེ་འདྲ་ན་ཁོ་རང་དགེ་ཕྲུག་ཤ་སྟག་རེད། དེ་ཚོ་ཡིན་དུས་སྒང་དེ་ན་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དགོས་ཡ་གི་དཔེ་ཆ་དང་ཚང་མ་དེ་ནང་ནས་རྒན་གྱིས་ག་རེ་བྱེད་དགོས་ཐབས་ཤེས་གཏོང་དགོས་ན་དེ་འདྲ་ཐབས་ཤེས་བཏང་ནས་རྒྱལ་བ་རིན་པོ་ཆེ་ལ་དཔེ་ཞབས་ཕྱི་ཞུ་དེ་འདྲ་བྱས་པ་རེད། ད་ཕྱིས་སུ་རྒན་དགོངས་པ་རྫོགས་པ་རེད་བ། ད་དགོངས་པ་རྫོགས་ཡོང་དུས་སྒང་ལ་ཉ་ཤུ་སོང་དུས་ཟེར་ཡ་ཅིག་བཙོང་ཡ་ཅིག་འདུག་ཨ། ད་བླ་མ་རྫོགས་དུས་སྒང་ལ་དེ་བཙོང་རོགས་མ་བྱེད་རེད། བཙོང་རོགས་མ་བྱེད་རྒྱུ་མཚན་ག་རེ་གཞན་པ་ག་གེ་ཡོད་མ་རེད། ཁོ་སེ་ར་སྤོམ་པ་ར་གི་དགེ་བཤེས་ཅིག་རེད་བ། ད་ཤུགས་ལྡན་དང་འབྲེལ་བ་ཡོད་རེད་ཟེར་ནས། བློ་ཕམ་ཞེ་པོ་ཅིག་བྱུང་སོང་། ད་དངོས་གནས་དྲང་གནས་དེ་འདྲ་དཀའ་ལས་རྒྱབ་བསྡད་མཁན་སོ་སོ་ལ་རང་སྲོག་བློས་བཏང་མཁན་ཅིག་ལ་དེ་འདྲ་ཅིག་བྱས་ཡོང་དུས་ད་དེ་ད་ག་འདྲ་འདྲ་ཅིག་ཡིན་ན་ཟེར་བ་སེམས་པ་ནང་དེ་ནས་ཏོག་ཙམ་ཅིག་ད་དད་པ་དང་མ་སོང་ན་ད་དད་པ་དེ་ཅིག་ཆུང་ཆུང་འདྲ་པོ་ཅིག་འགྲོ་མཁན་འདྲ་པོ་བྱས་སོང་། རྒྱལ་བ་རིན་པོ་ཆེ་ཉིན་རེ་གནང་གི་ཡོད་པ་ནི་ཧ་གོ་ར། ད་ལས་རྒྱུ་འབྲས་མི་འགྱུར་དང་ད་བཟང་ངན་ཧ་མི་གོ་ཟེར་མཁན་སུ་འདྲ། ད་ང་ཚོ་ཕལ་པ་ཡིན་ན་དེ་འདྲ་རེད་བ། ད་དེ་ནས་ད་རེས་ད་ག་ཟེར་དགོས་རེད། ང་ཚོ་འདི་རུག་རུག་ཅིག་འཚོགས་ཡས་དེ་བློ་བཟང་སེང་གེ་གི་ཆགས་སྡང་ཟེར་ནི་མི་འདུག་ཁོ་གི་བཙན་རྒོལ་ཟེར་ར་སྤེལ་བ་རོ། བྱས་ཙང་དེ་ཁོ་གི་སྔ་མོ་ག་རེ་ལབ་ཟེར་ན་རྒྱལ་བ་རིན་པོ་ཆེ་གིས་བཀའ་འགུག་རྩ་ནས་གནང་ཡོད་མ་རེད། བཀའ་སློབ་གནང་བ་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་དེ་བཀའ་འགུག་གནང་བ་ཡིན་ན་བཀའ་ཤག་གི་ངོས་དེ་ལས་དཔག་པའི་ལག་བསྟར་བྱེད་ཀྱི་རེད་ལབ་རོ། ད་ད་ལོ་ཁོ་གིས་དེ་འདྲས་ཀྱི་དེ་བཙན་རྒོལ་ཟེར་ར་བྱས་དེ་བཀའ་ཤག་གིས་མོས་མཐུན་བྱས་འདུག་དེ་ཨ་ནི་བཀའ་ཤག་དེ་ག་ཟེར་དགོས་རེད། ད་མོས་མཐུན་བྱས་པ་རེད། ད་ཁོ་རང་ལ་ནུས་པ་ཡོད་པ་དེ་བཏོན་པ་རེད། ནུས་པ་ཡོད་ཚད་མེད་ཚད་ཁོ་དེ་བཏོན་བཞག་འདུག་དེ་མ་གཏོགས་ཐབས་ཤེས་ཡོད་མ་རེད། བྱས་ཙང་ཁོ་གི་མི་ཆང་ཟེར་ནི་མི་འདུག་ད་དེ་འདྲས་ཀྱི་སྡེ་ཆང་འདྲ་པོ་ཅིག་བསྒྲུགས་ནས་ཡར་བྲིས་འདུག་མི་རིགས་ག་རེ་སྐད་རིགས་ག་རེ་ཐོག་ལ་བྲིས་པ་ཡིན་ན། ལོ་ངོ་400་500་ཡོད་པའི་གི་ལོ་རྒྱུས་དེ་ལ་ཁ་གཏད་གཅོག་དུས་ན་བསམ་གི་མི་འདུག་ར། དེ་ནས་ཁོ་རང་གིས་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་གིས་བསླབ་བྱ་བརྒྱབ་པ་རེད། ཨ་ནི་ཅི་རེད། ཐོབ་ཐང་སྤྲད་ཡོད་རེད། བའི་བཀའ་ཡོད་དེ་ཐོབ་ཐང་བཀག་ཡོད་མ་རེད་བཤད་བསྡད་ཀྱི་འདུག་ཐོབ་ཐང་བཀག་པའི་གི་ཨ་ནི་ད་ལྟ་བལ་ཡུལ་ལ་བསྡད་པའི་གི་གསར་འགོད་པ་ཅིག་གིས་ང་ལ་ག་རེ་ལབ་སོང་ལབ་ན། མི་དངོས་པོ་ང་ལ་ཐུག་སོང་། ཁོ་རང་རང་སྔ་མོ་བལ་ཡུལ་བསྡད་ཡོད་ཟེར། 2010་གི་ལོ་ལ་ཡིན་ཟེར་བ། དེ་དུས་སྐབས་ལ་ཨ་ནི་ང་ཚོ་གི་ཁོངས་གཏོགས་ལ་ད་ལྷ་སྡེ་གཉིས་ཀྱི་ས་ཁུལ་ནས་ཡོང་བསྡད་མཁན་གྱི་ཕྲུ་གུ་10་ཐམ་པ་ཅིག་བལ་ཡུལ་ལ་བཀག་བསྡད་བཞག་ བལ་ཡུལ་ལ་བཀག་བྱས་ནས་རྩ་བ་ནས་རྒྱ་གར་ནང་སློབ་སྦྱོང་བྱེད་ས་ལ་བཏང་གི་མི་འདུག་ཟེར། དེ་ནས་ཁོ་མི་དེ་གི་གསར་འགོད་པ་དེ་གི་ལྷ་སྡིངས་གང་མ་རེད། ཡིན་ནའི་ཁོ་མ་བཟོད་པ་བྱས་བྱས་ནས་དེ་ནས་ཁོ་སྣེ་ལེན་ཁང་ནང་འགྲོ་བྱས་ནས། དེ་སྤུ་གུ་དེ་ཚོས་སློབ་སྦྱོང་བྱེད་གོ་སྐབས་མ་སྤྲད་མི་གི་ཐོབ་ཐང་བཀག་ནས་ག་རེ་བྱེད་ཀྱི་ཡོད་ཟེར་དུས་སྒང་ལ། ཨ་ནི་ཁྱོད་རང་ཚོ་དེ་འདྲ་བཀག་ནས་ག་རེ་བྱེད་ཀྱི་ཡོད། གལ་སྲིད་ཤུགས་ལྡན་བསྟེན་མཁན་ལ་ཅིག་འཛེམ་དགོས་ཀྱི་ཡོད་ན་ཨ་ནི་མཐོ་མཐོ་དེ་ཚོ་ལ་མར་འཛེམ་ཤོག་སྤུ་གུ་དེ་ཚོ་ལ་གལ་ཀུ་ཆུང་ཀུ་ཚོད་མ་ཁྱོད་ཚོ་མཐོ་ཚད་རང་རེད། མི་རིགས་དབྱེ་འབྱེད་རང་རེད་ཟེར་ཁོ་དེ་ལབ་པ་ཡིན། དེ་བྱས་དུས་ཁོ་གཉིས་རྩེད་འདྲ་བོ་ཏོག་ཙམ་ཤོར་བྱས་ཁོ་གཉིས་སྐད་ཆ་བཤད་པ་ཡིན། ཨ་ནི་དེ་ནས་སྣེ་ལེན་ཁང་གི་འགོ་འཛིན་ཟེར་ནི་མི་འདུག་དེ་གིས་ད་སྐུ་མཁྱེན་ཁྱོད་ང་ལ་འཁྲུག་པ་རྒྱག་མ་ང་ལ་དབང་ཆ་གང་ཡང་མེད། བཀའ་ཤག་རང་གི་བཀའ་ཡིན་ད་ཟེར་ཁོ་ལ་དེ་བཤད་སོང་། དེ་ཁོ་གང་ལབ་ཡ་ར་མ་ཟེར་ཁོ་གང་བྲིས་པ་ཚང་མ་མར་ཚགས་པར་བྲིས་ཡིན་ས། ཚགས་པར་བྲིས་ཀྱི་ཚགས་པར་ལས་ཁང་ལྟེ་བ་དེ་རྡ་རམ་ས་ལ་ཡོད་རེད་ས། དེ་ལ་བཏང་པ་ཡིན། དེ་གིས་རྡ་རམ་ས་ལ་འབྱོར་བ་དང་ཚོགས་གཙོ་དེ་གི་ལག་སང་ཁ་པར་སླེབས་བྱས་ནས། ད་དེ་རྩ་བ་འདི་ནས་ལག་པ་འཆང་མ་འགྲོ་མ་གཏོགས་རྙོག་དྲ་ཚ་པོ་རེད་ད། ཕྱིན་ཆད་ནས་ཁྱོད་དེ་འདྲ་བཏང་མ་ཡོང་། ཨ་ནི། ད་རེས་འདི་ཡང་བཏང་གི་མེད་ཟེར་བྱས་ཁོ་ལ་སྐད་ཆ་དེ་འདྲ་བཤད་སོང་ས། དེ་བྱས་ནས་དེ་ནས་ཁོ་རྗེས་མ་ནས་ཁོ་རྩ་ནས་ལག་པ་འཆང་མེད། བྱས་ཙང་ཁོ་ཐོབ་ཐང་བཀག་གི་ཡོད་པ་དེ་དཔང་རྟགས་གཅིག་དེ་རེད་ར། དེ་གསར་འགོད་པ་གཅིག་གི་ངོས་ནས་ང་ཚོ་ལྷ་སྡིངས་ཁ་ཆོས་ལུགས་ཁ་ཁ་རེད། མི་དངོས་པོ་བསྡད་ཡོད་རེད་ད། དེ་འདྲ་བ་གང་ཆགས་ཀྱི་མ་རེད། གཅིག་དེ་རེད། དེ་ནས་ད་གདན་ས་ཁག་རེད་ལྷོ་ཕྱོགས་ཁག་རེད་དེ་ཚོ་ལ་ཨ་ནི། 2008་ནས་བཟུང་དུས་ད་ལྟ་བར་དུ་མི་མང་ཡོང་མི་ཆོག་ཟ་ཁང་མགྲོན་ཁང་གང་ཅིའི་ཐོག་ལ་ཡི་གེ་རྒྱག་བྱས་ནས་ཨ་ནི་བཙན་བཀའ་བྱས་ཡོད་ར། དེ་གའི་གྲས་དེ་ཁོང་ཚོ་ག་རེ་ལབ་དགོས་རེད། ད་དེང་སང་གང་ལབ་ཡ་གང་ཡང་མ་རེད། དེ་དོ་བདག་སོ་སོ་གིས་རྒྱག་བཞག་པ་རེད་ལབ་དགོས་རེད། དོ་བདག་དེ་འདྲའི་གི་ལྐུགས་པ་དོ་བདག་ག་ཡང་འཛམ་བུ་གླིང་འདིའི་ནང་ལོགས་ལ། ཟ་ཁང་ཡིན་ནི་རེད་མགྲོན་ཁང་ཡིན་ནི་རེད་མི་ཚོ་ཡོང་རོགས་གྱིས་ང་ཚོ་འདི་འདྲའི་གི་བཙུགས་ཡོད་སྐུ་མགྲོན་ཕེབས་རོགས་ཟེར་ཁྱབ་བསྒྲགས་བྱེད་ཀྱི་འདུག་མ་གཏོགས་ཡོང་མི་ཆོག་ཁྱབ་བསྒྲགས་བྱེད་མཁན་ག་ཡོད་རེད་ད། དེ་ཁོང་ཚོ་ཡིས་དེ་འདྲ་བྱེད་ཀྱི་འདུག་དེ་བྱས་ཙང་ཁོ་བཙན་བཀའ་ཡིན་པའི་གི་ད་དེ་འདྲའི་འདྲ་པོ་ཅིག་མ་རེད་པས། རེད་བཤད་ཀྱི་འདུག་ད་དེང་སང་རྒྱལ་བ་རིན་པོ་ཆེ་བཀག་སྡོམ་གནང་ཡོད་མ་རེད། ད་ག་ནང་བཞིན་བཙན་བྱོལ་སྤྱི་ཚོགས་ཀྱི་ངོས་ནས་བཀག་སྡོམ་བྱས་མེད། ཨ་ནི་ཐོབ་ཐང་བཅད་མེད། ཐོབ་ཐང་འདྲ་མཉམ་ཡིན་དེང་སང་དེ་འདྲ་བཤད་ཀྱི་འདུག་ལགས་རེད། དེ་སྔ་མ་ཡིན་དེ་དེ་འདྲ་མ་རེད་བ། བདེན་པ་མ་རེད་བ། དེ་བདེན་པ་མ་རེད། ག་རེ་ཟེར་ན་སྔ་མ་ཡིན་ན་རྒྱལ་བ་རིན་པོ་ཆེ་ཁོ་རང་ངོས་ནས་ཡིན་ན་འགོ་ངས་བཙུགས་པ་རེད། གཞུང་ངས་མཐའ་སྐྱེལ་གྱི་ཡིན་ཟེར་དཔེ་དེ་ཁོ་རང་ཡོངས་གྲགས་ད་རེད་བ། རྒྱལ་བ་རིན་པོ་ཆེ་གིས་ད་ཆོས་སྐྱོང་བཀག་སྡོམ་བྱས་པ་ཡིན་པ་དེ་ད། ལོང་ངས་བལྟས་ན་མཐོང་ཡག་ཅིག་དང་འོན་པས་ཉན་ན་གོ་ཡག་ཅིག་ད་འཛམ་བུ་གླིང་འདི་ན་ཆགས་བསྡད་རེད་བ། དེ་བདེན་པ་བདེན་རྐྱང་རེད་བ། གཅིག་འདི་འདྲ་རེད་བ། ད་ག་ནང་བཞིན་གྱི་བཙན་བྱོལ་སྤྱི་ཚོགས་ཀྱི་ངོས་ནས་ཆ་བཞག་པ་ཡིན་ན་བཀག་སྡོམ་གནང་ཡོད་རེད། ག་འདྲས་ར་ཟེར་ན་སྔ་མ་ཐུབ་པ་ད་རྡ་རམ་ས་ལ་ལས་བྱེད་མི་དྲང་པོ་དེ་ཚོ་གི་ད་ལྟ་གོང་རྒན་གོང་ལ་ཞུས་པ་ནང་བཞིན་རེད། གསུངས་པ་རེད་ནང་བཞིན་རེད། ཨ་ནི། ང་ཚོ་གཞུང་ཕྱོགས་ཀྱི་ངོས་ནས་འདི་འདྲ་ཞིག་མ་བྱེད་རང་བྱེད་རེད། ད་རྒྱལ་བ་རིན་པོ་ཆེ་བཀའ་དེ་འདྲ་ཞིག་ཕེབས་འོང་དུས་ང་ཚོས་དེ་མཇུག་གནོན་བྱེད་དགོས་ཡ་དེ་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། ཁྱེད་རང་ཚོས་ཨ་ནི་བཤད་པ་དེ་བདེན་པ་དེ་རེད། དེ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དེ་འདྲ་ཞིག་གནང་འོང་དུས་ང་ཚོས་དེ་མཇུག་སྐྱོང་བྱེད་དགོས་ཡ་དེ་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། དེ་འདྲ་བྱས་ནས་གཞུང་ཞབས་ད་རྡ་རམ་ས་ལ་སྔོན་མ་ལས་བྱེད་རྒན་གྲས་ད་མི་དྲང་པོ་དེ་ཚོ་གིས་དེ་བཤད་ཀྱི་ཡོད་རེད། དེ་དངོས་གནས་དྲང་གནས་སྐད་ཆ་བདེན་པ་བདེན་རྐྱང་རེད། རྒྱལ་བ་རིན་པོ་ཆེ་བཀའ་དྲག་པོ་དེ་འདྲ་ཞིག་གནང་འོང་དུས་ད་དེ་གཞུང་གི་ལས་བྱེད་དེ་གས་དེ་གས་དེ་མཇུག་གནོན་བྱེད་དགོས་ཡ་ཆགས་ཀྱི་ཡོད་རེད་བ། ས་དུས་ཚོད་དེ་བྱས་འོང་དུས་ཙང་ག་དེ་བཀག་སྡོམ་བྱས་པ་རེད་བ། དེ་བདེན་པ་བདེན་རྐྱང་གི་སྐད་ཆ་རེད། རེད་དེ་ཡིན་ན་དེང་སང་ད་སྐད་ཆ་དེ་ཚོ་ཡོད་མ་རེད། དེང་སང་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ས་འདི་ཧམ་པ་རང་རེད། ས་ཐོབ་ཐང་བཅད་མེད་ཟེར་འདྲ་བ་དང་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་གཞུང་ཕྱོགས་ངོས་ནས་བཀག་སྡོམ་ག་གེ་བྱས་མེད་ཟེར་དེ་ཚོ་དཔེ་དེ་ཁོ་རང་རྫུན་མ་རང་རེད། བཀག་སྡོམ་དེ་ངས་ད་སྔོན་མ་ནས་མང་པོ་ཞུས་ཚར་ཡིན། འདི་བཀག་སྡོམ་མ་བྱས་པ་མ་རེད། བཀག་སྡོམ་བྱས་ནས་བཀག་མ་ཐུབ་ནས་ཨ་ནི་ཁོ་ལྷག་པ་ཅིག་རེད་འདུག་ཟེར་ནས་སྔོན་མ་ནས་མང་པོ་ཞུས་ཚར་ཡིན། དེ་དེ་འདྲ་ཅིག་རང་རེད་མ་གཏོགས་བྱས་ལ་ཡ་བཀག་སྡོམ་མ་བྱས་པ་དང་ཐོབ་ཐང་མ་བྱས་པ་དེ་རིགས་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་དུས་སྐད་ཆ་དེ་ཚོ་གསུང་ཡ་དེ་དྲང་པོ་མི་འདུག་ཟེར་ནས་ཞུ་ཡ་དེ་དེ་འདྲ་ཞིག་རེད། ང་ཚོ་ཁྱེད་རང་གོང་ལ་གསུངས་པ་ནང་བཞིན་རེད། དེ་འདྲ་ཐོབ་ཐང་མང་པོ་བཅད་ཡོད་རེད། ད་མང་ད་དེ་ཚོ་སྤྲད་ད་གྲངས་ནས་གྲངས་ཚད་མེད་པ་ད་ཡོད་རེད། དཀའ་ངལ་འཕྲད་ཡོད་རེད་བ། ད་ག་ནང་ཕྱིན་པ་ཡིན་ན་ཨ་རི་ཟིག་ཐོག་ནས་ཕྱིན་པ་ཡིན་ན་རྡ་རམ་ས་ལ་ངོ་སྦྱོར་ཞུ་དགོས་པ་རེད། ངོ་སྦྱོར་ཞུ་བ་ལ་སྔོན་ལ་དེ་དོལ་རྒྱལ་བསྟེན་གསོལ་བྱེད་ཀྱི་མེད་ཟེར་ཡི་མ་བྱས་པ་ཁོང་ཚོས་ངོ་སྦྱོར་སྤྲད་རོགས་བྱེད་ཀྱི་ཡོད་མ་རེད། ཐོབ་ཐང་དེ་ཚོ་རེད་བ། དེ་ཚོ་བཅད་ཀྱི་ཡོད་རེད་བ། གོང་དུ་ཨ་ནི་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་དང་ཨ་ནི་ང་ཚོ་དགེ་བྱང་ཆུབ་རྒྱལ་མཚན་རེད། ཨ་ནི་དེ་ག་ནང་བཞིན་གྱི་རྣམ་པ་ཚང་མ་ཐམས་ཅད་ཀྱིས་མང་པོ་གསུངས་སོང་། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དེ་ནི་ད་རེས་ང་ཚོ་འདི་ཡུ་རོབ་ཤུགས་ལྡན་ཚོགས་པའི་གི་ཨ་ནི་ཆེད་དུ་མངགས་ནས་ད་ལྟ་འདི་དམངས་ཁྲོད་ཁ་བརྡ་གི་ཨ་ནི་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་ཨི་ཊ་ལི་ནས་སོགས་འདི་ཚུར་ཕེབས་རོགས་ཞུ་དགོས་ཡ་དང་། ད་ག་ནང་བཞིན་གྱི་རྒན་འདི་ནས་ཚུར་ཕེབས་དགོས་ཡ་དང་། རྣམ་པ་ཚོ་སུད་སི་ནས་ཕེབས་དགོས་ཡ་དང་། ཨོ་སི་ཊི་རི་ཡ་ཕེབས་དགོས་ཡ་འདི་ཚོ་ང་ཚོ་འདི་ཚོགས་པའི་སྤྱི་ཡོངས་ཀྱི་ཐོག་ནས་གལ་ཆེན་པོ་འདྲ་པོ་ཅིག་རེད་བ། གལ་ཆེན་པོ་འདྲ་པོ་ཅིག་བརྩིས་ཏེ་ང་ཚོ་ཚོགས་པའི་སྐད་ཆ་ཅིག་ང་རང་ཚོ་དང་སྐད་ཆ་བྱུང་བ་རེད། འདི་གི་རྒྱུ་མཚན་ག་རེ་རེད་ཟེར་ལབ་ན། ད་ང་རང་ཚོ་གི་ཡོ་རོབ་ཀྱི་ངོས་ནས་ཨ་ནི་རྡོ་རྗེ་པཎ་གྲུབ་ད་མི་རིགས་དབྱེ་བ་མེད་པའི་ཐོག་ནས་ཚང་མ་ཐམས་ཅད་ཀྱིས་ད་ དེ་ནས་ང་ཚོ་འཛམ་གླིང་བདེ་འཇགས་ཀྱི་དེའི་ཐོག་ལ་ཨ་ནི་བདེན་པའི་གི་ད་བདེ་འཇགས་དེའི་ཐོག་ལ་ང་ཚོ་གི་བདེན་པའི་ར་སྤྲོད་བྱེད་ཡ་ལ་སོགས་པ་དང་མཚོན་པའི་དེ་གས་དེ་ང་ཚོ་གི་མཐའ་མ་མཐའ་ཤུལ་དེ་ང་ཚོ་འདི་ནས་ཨ་ནི་འཇར་མ་ནི་གི་དེ་ང་ཚོ་མཐའ་མ་དེ་ཆགས་ཀྱི་ཡོད་རེད། དེ་ཨ་ནི་རྣམ་པ་ཚང་མ་ཐམས་ཅད་ཀྱི་ད་གི་ཁ་ཚན་ཞུས་ཚར་རེད། གོ་བསྡུར་མང་པོ་བྱུང་ནས་དེ་ནས་བཟུང་ང་ཚོ་གི་ད་ཅི་རྡོ་སུ་བཞག་པ་འདྲ་པོ་ཅིག་རེད། དེ་ནས་དེ་འདྲའི་གི་ང་ཚོ་སྤྱི་ཚོགས་འདི་གི་ཐོག་ལ་གང་ལ་གང་འཚམ་གྱི་ཅི་ག་ཟེར་དགོས་རེད་ད། ཅི་ཏོག་ཙམ་ཞི་འཇམ་པའི་ཟེར་ཅིག་ང་ཚོ་དེ་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་ཁ་ཁུ་སིམ་པོ་ཅིག་སྐབས་ལ་ཡང་ཨ་ནི་པའི་ཆེད་དུ་ང་ནས་ད་བཙན་བྱོལ་སྒྲིག་འཛུགས་ཡིན་ཟེར་གྱི་ཡོད་རེད། རེད་བ། ཨ་ནི་བོད་སྤྱི་པའི་གི་འགན་འཁྱེར་མཁན་ཡིན་ཟེར་གྱི་ཡོད་རེད། ཨ་ནི་པའི་འཛམ་གླིང་ནང་ལ་བོད་པའི་ཡོད་དོ་ཅོག་ནང་ལ་ཨ་ནི་གཞན་དང་མ་འདྲ་བའི་གི་ཨ་ནི་པའི་ཁྲིམས་ལུགས་རིག་པའི་གི་ཨ་ནི་པའི་མཁས་དབང་ཡོངས་འཛིན་ཡིན་ཟེར་གྱི་ཡོད་རེད། དེ་འདྲའི་གི་མི་གཅིག་གིས་ཨ་ནི་མི་རབས་གསར་པའི་གི་ཨ་ནི་འགན་འཁྲི་མཁན་ཡིན་ཟེར་གྱི་ཡོད་རེད། དེ་འདྲའི་གི་མི་གཅིག་གིས་ཨ་ནི་པའི་སྲིད་སྐྱོང་ཟིན་ད་ག་ད་གཞུང་གི་སྒྲིག་འཛུགས་ཀྱི་དེ་ལ་ཨ་ནི་བཀའ་ཤག་སྐབས་གཉིས་པའི་དེ་ལངས་ཀྱི་དེ་ག་ལ་ཨ་ནི་ཐོག་མར་དེ་གསར་འགོད་གསལ་བསྒྲགས་དེ་ང་ཚོ་གི་ལ་སྤེལ་ཡོང་པ་རེད། དེ་ནས་ང་ཚོའི་སྒང་ལ་སྤེལ་བའི་སྐབས་ལ་ཡིན་ན་ཡང་ཨ་ནི་ཅིག་རྒྱུ་མཚན་ཡོད་པ་འདྲ་པོ་ཅིག་དང་། ཡང་ན་ཅིག་འོ་ད་དེ་དུ་ངོ་ནས་ཁོ་རང་དེ་ལ་ཅིག་བསམ་བློ་གཏོང་སོགས་ཅིག་འདུག་བསམ་པ་བྱས་ན། ཨ་ནི་ང་དེ་རིང་ཁ་སང་གི་ང་ཚོ་ཚང་མ་ཐམས་ཅད་ཀྱི་ལྟ་བ་མཁྲེགས་འཛིན་འདྲ་པོ་དེ་འདྲ་བྱས་ན་རྩ་ནས་མ་འགྲིག་པ་ཅིག་རེད་བསམ་གྱི་ཡོད་རེད་པ། དེ་ཡིན་ཙང་ཨ་ནི་ཅིག་ཁོ་རྒྱུ་མཚན་ཤེས་བྱ་དགོས་ཡ་ཅིག་རེད། ད་དེ་འདྲའི་གི་མི་ལ་ཡ་གཞི་མེད་སྐྱོན་བརྗོད་ཟེར་གྱི་ཡོད་རེད། གཞི་མེད་སྐྱོན་བརྗོད་ངོ་མ་དེ་ཁོ་རང་རང་གི་ཨ་ནི་རྡོ་སོ་གཞུང་འབྲེལ་གྱི་ཐོག་ལ་བྱས་པ་རེད། བྱས་ཙང་དེའི་ཐོག་ལ་ང་ཚོ་བློ་ཕམ་ཡང་ཆེན་པོ་བཟོ་རེད་ཅིག་དེ་རྒྱུ་མཚན་རིག་པ་ག་རེ་རེད་ཟེར་ལབ་ན། ཁ་སང་ཡང་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་རེད། ཨ་རི་དང་ཨ་ནི་ཅིག་ད་ཚོགས་པ་ཁག་མང་པོ་ཅིག་གིས་ཨ་ནི་རྡོ་སོ་དེ་བྱས་ཚར་བ་རེད། དེ་ཡི་ཐོག་ལ་ང་ཚོ་ད་རིང་འདི་བསྐྱར་དུ་ཚོགས་དགོས་ཡ་དེ་ཡང་ཨ་ནི་པའི་ཁོ་རང་གི་ཚིག་དེ་གི་ཐོག་ལ་ཉུང་ཤས་ཅིག་ཟེར་གྱི་ཡོད་རེད་བ། ད་དེ་ད་བདེན་པ་དེ་ང་ཚོ་ལ་ཡོད་པ་ཡིན་ཙང་ད་ཉུང་ཤས་ཅིག་མ་གཏོགས་བརླག་པ་རེད་ཟེར་སྐད་ཆ་དེ་ང་ཚོ་གི་བསྐྱར་དུ་ཨ་ནི་ད་ག་ཟེར་དགོས་རེད། ལས་འགུལ་འདི་བསྐྱར་དུ་མ་འགྲུབ་པ་ཅིག་རྩ་ནས་འགྲིག་ས་མ་རེད་བསམ་པ་ཅིག་དང་། ཁོ་རང་ཚོ་ལ་ཡིན་ན་ཡང་ཡིན་གཅིག་མིན་གཅིག་གིས་ད་ཤུགས་ཀྱིས་གནས་པ་ལྟ་བ་ཡིན་ན་རྙོག་དྲ་འདི་ཁོ་ཚོ་ལ་ཡིན་གཅིག་མིན་གཅིག་གིས་ཁོ་ཚོ་གི་བདག་པོ་བརྒྱབ་ནས་མུ་མཐུད་ནས་ཨ་ནི་བོད་པའི་སྤྱི་ཚོགས་འདི་ད་ལྟ་ཡིན་ན་མུ་མཐུད་ནས་ད་ཅིག་བཟང་ངན་ཟེར་ངོ་ག་ཚོད་བཟོ་ཐུབ་ཐུབ་དེ་ཨ་ནི་ཁོ་རང་ཚོ་ལས་འགུལ་ཡིན་པའི་བཟོ་འདྲ་ཅིག་རྣམ་པ་ཐོན་ཡོང་གི་འདུག་རྒྱུ་མཚན་གཅིག་དེ་རེད། ད་རེས་ཚོགས་དགོས་གཉིས་ཐད་ནས་ག་རེ་ཟེར་ལབ་ན། ད་ང་ཚོ་བསམ་བློ་ཡག་པོ་ཅིག་བཏང་དགོས་འདུག་པ། རི་བོ་དགེ་ལྡན་པའི་གི་ཨ་ནི་རྙོག་དྲ་ཅིག་ཡིན་ཟེར་གང་ཤེས་ཀྱི་ཡོད་རེད། དེ་ངོ་མ་དེ་ཨ་ནི་དགའ་ལྡན་ཕོ་བྲང་དེ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་ཉག་གཅིག་ལ་ཐུག་པའི་གི་ང་ཚོ་རྙོག་དྲ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་དེ་འདྲའི་གི་སྐད་ཆ་དེ་བཤད་ནས་དེ་རིང་ཁ་སང་ཚེ་འདི་ཕྱིའི་ལས་རྒྱུ་འབྲས་ཁས་མི་ལེན། ཐ་ན་ཡ་རབས་སྤྱོད་བཟང་ཙམ་ཙམ་མེད་མཁན་གྱི་ཨ་ནི་ཅིག་མི་བསད་པའི་གི་ནག་ཉེས་ཡོད་མཁན། སྤྱི་པའི་གི་དངུལ་ཟ་བའི་ནག་ཉེས་ཡོད་མཁན། དཔེ་ཆ་བཞག་ན་འདི་ག་རེ་ཟེར། ད་ལྟ་འདི་སྲིད་སྐྱོང་བློ་བཟང་སེང་གེ་གི་རོགས་པོ་འདི་ཤ་ལི་ཟླ་སྒྲོན་ཟེར་མཁན་འདི་ཚོ་ལ་ཨ་ནི་ཟླ་བ་6་གི་གོང་ལ་ཨ་ནི་ཁོ་རང་བཙན་བྱོལ་སྒྲིག་འཛུགས་ཀྱི་ད་ཕྱི་རྒྱལ་ཁག་ལ་འབྲེལ་བ་བྱེད་མཁན་གྱི་ཕྱི་འབྲེལ་བཀའ་བློན་ཟེར་མཁན་འདི་བསྐོས་ནས་དེ་ཨ་ནི་ཁོ་རང་ཧ་ཅང་གི་ལངས་འདོད་ཆེན་པོ་ཡོད་ཙང་དཔེ་ཁོ་རང་ཚོ་གི་སྒྲིག་འཛུགས་ཀྱི་ཁྲིམས་དེ་ལ་འགལ་བའི་གི་དཔེ་ག་ས་ལོ་ཚད་ད་ཟླ་བ་6་མ་སོང་ནས་དེ་ཁོ་རང་རང་ཤེས་བཞིན་དུ་སྦས་གསང་བྱས་ནས་ཨ་ནི་སོ་སོ་དེ་སྐུ་ཕྱྭ་དེ་ག་ལངས་ཡ་གི་དངངས་སྐྲག་བྱས་ནས་དེ་འདྲའི་གི་ངོ་ཚ་ཡ་མེད་རྒྱུ་གི་སྡོམ་པ་རིགས་གཉིས་དེ་འདྲ་གཅིག་གི་ཨ་ནི་བུད་མེད་གཅིག་གི་ཡན་ཆད་ཀྱི་ང་ཚོ་རི་བོ་དགེ་ལྡན་པའི་གི་ཨ་ནི་བའི་ལྷག་བསམ་སྤྱི་དང་རེད་པ། ཨ་ནི་ཆོས་བརྒྱུད་འདི་ལ་དེ་འདྲའི་གི་དམའ་འབེབས་དེ་འདྲ་བྱེད་དགོས་དེ་ང་ཚོ་དངོས་གནས་དྲང་གནས་ཀྱི་ད་དགེ་ལུགས་པ་འདི་ལས་ཉག་ཕྲ་པོ་འདི་འདྲའི་གི་སྐད་གསང་མཐོ་པོ་ཐོག་ལ་བྱེད་དགོས་ཡ་དེ་སུ་གི་བཟོ་རེད་བསམ་པའི་དེ་བཟོ་མཁན་དེ་མི་གཅིག་མ་གཏོགས་ཡོད་མ་རེད་ཟེར་བ། ང་ཚོ་ཉག་ཕྲ་པོ་ཆགས་དེ་ང་ཚོ་དགེ་ལུགས་པ་ད་དཔེ་ཕྱི་ནང་ད་གི་རྒན་གྱིས་གསུངས་པ་ནང་བཞིན་རེད། ང་ཚོ་ད་བོད་རྒྱ་ཆེ་མང་ཚོགས་དེའི་ནང་ནས་ཀྱང་ཨ་ནི་རི་བོ་དགེ་ལྡན་པའི་གི་ཨ་ནི་དབུ་ལ་བཞུགས་མཁན་ཡིན་ནའི་འདྲ་འདུག་བསྟན་པ་ལ་ལྷག་བསམ་ཡོད་མཁན་དེ་ཚོ་གིས་ཤེས་དགོས་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ང་ཚོ་ཡིན་ནའི་དེའི་ཐོག་ལ་ཚོར་བ་དེ་ཤུགས་ཆེན་པོ་འདུག་དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ཁོ་རང་ཚོ་སྤྱི་མཚུངས་རེད། ད་ལྟ་རྒན་གྱིས་གསུངས་པ་རེད། ཨ་ནི་རྩིས་ཁྲ་དང་དེ་ནས་ཁོ་རང་ཚོ་ད་ལྟ་གསར་འགོད་གསལ་བསྒྲགས་བྱེད་མཁན་དང་དེ་ལ་སོགས་པ་ད་ཚང་མ་ཐམས་ཅད་སྤྱི་མཚུངས་འདྲ་པོ་ཅིག་རེད་པ། དེ་ཐུགས་ཚོར་འདྲ་པོ་དེ་གཅིག་པ་འདྲ་པོ་ཅིག་འདི་གི་ང་ད་ཟླ་བ་ཁ་ཤས་ཅིག་གོང་ལ་རེད། ཨ་ནི་སྤེན་པ་ཚེ་རིང་གིས་ཨ་ནི་ད་ལྟ་ཨ་རི་ནང་ལ་སྐད་ཆ་དེ་བཤད་སོང་། དེ་ལས་ཨ་ནི་ག་རེ་བཤད་སོང་ཟེར་ལབ་ན། ངེད་ཀྱིས་ཨ་ནི་པའི་ཟླ་བ་གཅིག་གི་གོང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ ཨ་ནི་བས་མཇལ་བྱུང་། མཇལ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་རང་གི་སྐད་གསང་མཐོན་པོ་གི་ཐོག་ལ་གདེང་ཚོད་ཆེན་པོ་གི་ཐོག་ལ་འོ་ད་དོལ་རྒྱལ་བསྟེན་མཁན་དེ་ཚོ་ཤི་བའི་འོག་ཏུ་འོ་ད་ཚང་མ་ཐམས་ཅད་འདྲེའི་ཁོངས་ལ་སྐྱེ་དགོས་རེད་ཟེར་ནས་དེ་སྐད་ཆ་དེ་བཤད་སོང་ཟེར། ད་དེ་རིང་ཁ་སང་རྒྱལ་བ་རིན་པོ་ཆེ་གི་སྐད་ཆ་དེ་བདེན་པ་རེད། རེད་བ། བདེན་པ་རེད། དངོས་གནས་བདེན་པ་རེད་ཟེར་གི་དཔང་པོ་དེ་སུ་བསྡད་དགོས་ཡོད་རེད་ཟེར་ན། མི་བསད་པའི་གི་ནག་ཉེས་ཡོད་མཁན། ར་བཟི་ཡིན་མཁན་གི་མི་ཆོ་མེད་ཆོ་འོ་དེ་འདྲའི་གི་ད་རྒྱལ་བ་རིན་པོ་ཆེ་གི་དཔང་པོ་ལ་བསྡད་དགོས་གི་དུས་ཚོད་ཅིག་ཆགས་འདུག་བྱས་ཙང་དེ་འདྲ་ཡིན་དུས་གང་ལ་ང་ཚོ་གི་ཅི་ག་ཟེར་དགོས་ར། ང་ཚོ་ལྷ་རྡོ་རྗེ་ཤུགས་ལྡན་དེ་ལ་ཡང་ཨ་ནི་དད་པ་བྱེད་མཁན་གྱི་སྐྱེས་ཆེན་དེ་ཚོ་དང་ཨ་ནི་འདི་གས་ཀྱི་རྒྱ་ཆེ་མང་ཚོགས་དེ་ཚོ་གི་ཨ་ནི་སྐད་ཆ་བཤད་ཡ་དང་བདེན་དཔང་དང་དེ་ཚོ་ཐོག་ལ་ད་ནུས་པ་དུ་མ་སོང་མཁན་གྱི་ཨ་ནི་མ་འདྲ་བ་ཞིག་ཡོད་རེད་ཟེར་ཏེ་ཡིད་ཆེས་ཆེན་པོ་རེད་པ་ཞིག་འདུག་དེ་འདྲའི་གི་ཐོག་ལ་ལྟ་ཡོང་དུས་ག་རེ་ཟེར་ན། ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐད་ཆ་དེ་ཚོ་བདེན་པ་རེད། དངོས་ཡོད་རེད་ཟེར་ཏེ་མི་ར་བཟི་དེ་འདྲ་ཅིག་གི་ཨ་ནི་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ད། རེད་བ། ད་དཔང་རྟགས་ཟེར་ནས་མ་མཐོང་ན་ད་དཔང་རྟགས་ང་བྱས་པ་ཡིན་ཟེར་ཟེར་བྱས་རེད་བ། འོ་དེ་འདྲས་ཅིག་བཤད་སོང་། དེ་ནས་གཞན་པ་ཅིག་ལ་ག་རེ་རེད་ཟེར་ལབ་ན། འདི་བཤད་སོང་བ། ད་ག་རེ་ཟེར་ན། ཕྱི་རྒྱལ་ལ་ཡོད་མཁན་གྱི་ཨ་ནི་ཕྱོགས་མཐུན་ཚོགས་པ་ཁག་དེ་ཚོ། རེད་བ། ཕྱོགས་མཐུན་ཚོགས་པ་ཁག་དེ་ཚོ་ང་ཚོ་གི་རིམ་པས་རྩད་གཅོད་བྱེད་དགོས་ཡོད། དེ་ཚོ་ལ་ཁ་གཏད་བྱས་ནས་རྩ་མེད་བཟོ་དགོས་ཡིན། ད་དེ་བྱེད་དགོས་ཡོད། ཁོ་རང་གི་ཨ་ནི་བའི་དོན་གཅོད་ལས་ཁང་གི་སྐུ་བཅར་ཚ་པོ་ཚ་པོ་ལ་བསྡད་པའི་སྐད་ཆ་དེ་བཤད་པ་རེད། ཁོ་སྐད་ཆ་དེ་ཚོ་ད་སྤྱིར་བཏང་ཁོ་ཆོ་མེད་པའི་སྐད་ཆ་རེད། ག་རེ་ཡིན་ན་ཤེས་ཀྱི་ཡོད་རེད། ཡིན་འདི་གི་རྒྱབ་ལྗོངས་ལ་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ངས། རེད་བ། ང་ཚོ་ད་རེས་ཚོགས་དགོས་ཡ་དེ། རྒྱབ་ལྗོངས་ག་རེ་ཡོད་རེད་ཟེར་ལབ་ན། ཁོ་རང་ལ་ཡ་ཨ་ནི་བོད་པའི་སྤྱི་ཚོགས་འདི་གི་ཐོག་ལ་ནག་ཉེས་མང་པོ་ཡོད་པ་ཡིན་ཙང་། ཨ་ནི་ད་ཁོ་རང་ཅིག་སྒྲིག་འཛུགས་ཀྱི་དཔོན་པོ་འདྲ་པོ་ཅིག་མ་ཁེལ་དེ་མ་ཁེལ་བ་མ་ཚད་པའི་ཨ་ནི་ཁོ་རང་ཚོ་གི་དཔུང་སྒྲིག་ཤོག་ཁག་བྱས་ནས་ཞེ་དྲག་གི་འཐབ་རྩོད་མང་པོ་ཅིག་བྱས་ནས། ཨ་ནི་བྱས་པའི་བརྒྱུད་རིམ་ལ་མཐའ་མ་དེ་ཁོ་ཕམ་པ་རེད་བ། ཕམ་ནས་ག་རེ་བྱས་རེད་ཟེར་ན། ཁོ་རྒྱལ་བ་རིན་པོ་ཆེ་རང་གི་ཐད་ཀར་བསྐོ་རྒྱུ་གི་ཨ་ནི་བསྐོ་རེད་བ། ད་བློ་བཟང་སེང་གེ་གི་དབང་ཆ་དེ་ཕར་ཕོག་རེད་བ། དངོས་གནས་བཤད་ན་ད་དོན་གཅོད་ཟེར་ཡ་དེ་བློ་བཟང་སེང་གེས་བསྐོ་དགོས་རེད་བ། ཁོ་གི་སྐད་ཆ་འདྲ་ཐང་མང་པོ་བཤད་ཚར་རེད། བློ་བཟང་སེང་གེ་ཟེར་མཁན་དེ་སྐད་ཆ་ལས་ད་ཁོ་མི་དེ་བརྗེ་སྒོ་དུ་མ་སོང་ཡ་བཅག་ནས་ག་ཚོད་ཡོད་མེད་དེ། ཟླ་བ་གཅིག་གོང་ལ་ཁོ་སྐད་ཆ་ག་རེ་བཤད་རེད། སྲིད་སྐྱོང་གི་འོས་བསྡུ་སྐབས་ལ་ཨ་ནི་ཨ་རི་གི་དོན་གཅོད་དང་ལྡི་ལི་དོན་གཅོད་དེ་ཐད་ཀར་སྲིད་སྐྱོང་རང་གིས་སྟངས་འཛིན་བྱས་པ་རེད་མ་གཏོགས་གཞན་པ་སུ་གང་ལ་འབྲེལ་བ་ཡོད་མ་རེད། དེ་སྐད་ཆ་དེ་དཔེ་ཞེ་དྲག་གི་སྐད་གསང་མཐོན་པོ་བཤད་ཚར། ད་ཁོ་རང་སྲིད་སྐྱོང་ཐེངས་གཉིས་པ་ལངས་དགོས་དུས། ག་རེ་བྱས་པ་རེད། ལྡི་ལི་དོན་གཅོད་སུས་བསྐོས་པ་རེད། རྒྱལ་བ་རིན་པོ་ཆེས་ཐད་ཀར་བསྐོས་པ་རེད། རེད་བ། འདི་ག་རེ་ཟ། སྤེན་པ་ཚེ་རིང་སུས་བསྐོས་རེད། རྒྱལ་བ་རིན་པོ་ཆེ་གིས་ཐད་ཀར་བསྐོས་པ་རེད། དེ་ཡིན་ཙང་རྒྱབ་ལྗོངས་དེ་ཤུགས་ཆེན་པོ་འདུག་ཟེར་དེ་དེ་རེད། དམིགས་ཡུལ་དེ་དམིགས་ཡུལ་ངན་པ་ཞིག་འདུག་ཟེར་དེ་རེད། དེ་ནས་ག་རེ་ཟེར་དགོས་རེད། ད་དེ་ཡང་ང་ཚོ་གི་ཧམ་བཤད་འདྲ་པོ་གང་ཡང་མ་རེད། ཨ་ནི་ཅིག་སྤེན་པ་ཚེ་རིང་སྐུ་སྒེར་ཡིག་ཚང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་སྐད་བཏང་ནས་ད་ཁྱོད་ག་ས་ཨ་རི་ལ་དོན་གཅོད་འགྲོ་དགོས་ཀྱི་འདུག་ཨ་ནི་བློ་བཟང་སེང་གེ་ལ་བཀའ་བཏང་པ་དེ། ད་ལྟ་ཀིརྟི་བླ་མ་ཁོ་རང་རང་གི་ཨ་ནི་ཨ་མདོ་གི་ཁོ་རང་ཚོ་གི་ཨ་ནི་ལས་བྱེད་དེ་ཚོ་རུག་རུག་བྱས་ནས་ཟེར། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་ལྟར་ཨ་རི་ནང་འདུག་སེ་ཕེབས་དགོས་ཀྱི་རེད་ཟེར་ནས་ཕེབས་དགོས་རེད། རྒྱལ་བ་རིན་པོ་ཆེ་ཉེ་ཆར་གསུངས་པ་རེད་ཟེར་ནས་ཁོ་རང་ཚོ་རང་གིས་བཤད་པ་རེད། ཡང་ང་ཚོ་གི་ངོས་ནས་ད་ག་ཚོད་ཅིག་སྤྱི་ཚོགས་ཀྱི་ཐོག་ལ་དེ་འགྲོ་སྟངས་ནས་སྐད་ཆ་བཤད་ན་འགྲིག་གི་མ་རེད་པ། བྱས་ཙང་དེ་ཡིན་དུས་ག་ལ། སྐད་ཆ་དེ་ང་ཚོ་གི་གལ་ཆེན་པོ་ཅིག་འདུག་ཟེར། ང་ཚོ་གི་དཔྱད་ད་ད་ཁོ་ཚོ་གི་ཡིན་གཅིག་མིན་གཅིག་གི་གནོད་གྲོགས་དེ་ཁོ་ཚོ་ལ་དགོས་ཀྱི་འདུག་བསམ། ང་ཚོ་གི་བཞག་པའི་དེ་འདྲའི་གི་མི་ད་གནད་ཡོད་མི་སྣ་ར་འདྲ་འདུག་ཨ་ནི་བོད་སྤྱི་པའི་འདི་ལས་དངོས་གནས་ཀྱི་ཤ་ཚ་སྙིང་རྗེ་ཡོད་མཁན་གྱི། ད་ང་ཚོ་དངོས་གནས་ཁྱོད་རང་ཚོ་ལ་ད་བདེན་པ་འདུག་དངོས་གནས་རེད། ད་ང་ཚོ་འདི་ཁྱོད་ཚོ་ག་ཨ་ལས་ཅིག་བྱེད་རོགས་བྱེད་ན་ས་བསམ་ཚུལ་ཤེས་ཀྱི་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་གི་རྒྱུ་མཚན་གྱི་རྩ་ནས་དེ་འདྲ་བྱས་པ་རེད་པ། ད་ཡང་ཅིག་དཔྱད་དུ་ཁོ་ཚོ་གི་རེད་པ། བྱས་ཙང་ཨ་ནི་འཛམ་གླིང་སྡིངས་ཆ་འདི་གི་ཐོག་ལ་ལས་འགུལ་ཅིག་མ་སྤེལ་བ་ད། ཐབས་མེད་པ་འདུག་པ། ཐ་ཁ་ར་ཁ་ཞིག་ནས་ཁོ་ཚོ་བཀག་དགོས་ན་དེ་ལྷག་མཁན་དེ་སུ་རེད་ཟེར་ལབ་ན་ཁོ་རང་ཚོ་རེད། འོ་དེ་ད་རེས་ང་ཚོ་གི་ཚོགས་པ་ཐོག་ལ་བཤད་དགོས་ཡ་གི་དོན་དག་གཅིག་དེ་ཆགས་ཀྱི་ཡོད་རེད། དོན་དག་གཉིས་པ་དེ་ལ་ག་རེ་ཟེར་ལབ་ན། ད་ང་ཚོ་བློ་བཟང་སེང་གེ་གི་སྐད་ཆ་དེ་བཤད་པ་རེད། སྔ་ཕྱི་ང་ཚོ་གི་ཨ་ནི་ཁོ་ང་ཚོ་ཕྱོགས་མཐུན་བསྟེན་མཁན་གྱི་ཨ་ནི་མི་ག་འདྲ་ཅིག་ཡིན་ན་ཡང་། ཨ་ནི་ཁོ་རང་ལ་ཡང་དམའ་འབེབས་ཟོལ་ཟོག་སྒྲོ་བཏགས་ཟེར་གྱི་སྐད་ཆ། ཐ་ན་ཁོ་རང་ཁོ་རང་སྐད་ཆ་ཁོ་རང་གླེང་སློང་ཙམ་ཙམ་བྱུང་མྱོང་ཡོད་མ་རེད། དེ་མི་འབྱུང་བ་དེ་ག་རྒྱུ་མཚན་ཞིག་ཡོད་རེད། རྒྱུ་མཚན་ག་རེ་ཡོད་རེད་ཟེར་ལབ་ན། སྤྱིར་བོད་པའི་སྤྱི་ཚོགས་འདི་གི་ཐོག་ལ་ཨ་ནི་ཆོས་ལུགས་ཡོངས་སུ་རྫོགས་པ་ཚང་མ་ཐམས་ཅད་ལ་ཨ་ནི་ག་ཟེར་དགོས་རེད་དེ། ཅིག་རྒྱལ་བ་རིན་པོ་ཆེ་གི་ཨ་ནི་མི་ཆེན་པོ་དེ་ཁྱེར། ཨ་ནི་དེ་གི་ཟམ་གདོང་གི་རྒྱ་ནི་དེ་བཤད། ཨ་ནི་བླ་རྒན་ད་ཅིག་དེ་འདྲའི་གི་ལྟ་བ་གཉན་པོ་དེ་ཁྱེར་ནས་གཅིག་གིས་གཅིག་གི་མཇུག་མཐུད་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྤྲད་ནས་ང་ཚོ་སྤྱི་ཚོགས་དེ་ག་དུས་ཡིན་ནའི་ཡར་རྒྱས་འགྲོ་ཡ་མེད་པ་དེ་བོད་པའི་ད་མང་ཆེ་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ཁོ་མི་རབས་གསར་པ་གི་མི་གཅིག་གིས་ འཛམ་གླིང་གི་ཨ་ནི་ཁྲིམས་ལུགས་ཤེས་མཁན་གྱི་མི་གཅིག་ཡིན་ཟེར་ལ་དེ་འདྲའི་ལབ་ཡོང་དུས་སྐབས་ལ་ད་དངོས་གནས་དྲང་གནས་ཀྱི་ཨ་ནི་ལྟ་བ་རྙིང་པ་དེ་ཚོ་དང་ཆོས་ལུགས་ཀྱི་གནོད་འགྲོ་ད་ཅི་ཁྲིམས་དང་མཐུན་པའི་ལས་ཀ་རེ་ཅིག་བྱས་ན་གུ་ཡངས་ཀྱི་ཐོག་ལ་དེ་རིང་ཁ་སང་དེ་འདྲ་ཅིག་བྱས་ན་བསམ་པའི་གི་མི་ཚང་མ་ལ་བསམ་བློ་དེ་ཡོད་པ་ཡིན་ཙང་ཁོ་ལ་རྒྱབ་སྐྱོར་ཟེར་ནས་མ་གཏོགས་བྱེད་དགོས་ཡ། ཨ་ནི་དགའ་པོ་བྱེད་དགོས་ཡ། དེ་ཐུག་གོ་བར་ད་ང་ཚོ་གི་ཆོས་ལུགས་ནང་ལོགས་ལ་ཨ་ནི་པའི་གཞི་མེད་ཀྱི་སྐྱོན་ཅན་རྐྱང་རྐྱང་ཞིག་ནས་དེར་སྡུག་པོ་དེ་མ་གཏོང་རོགས་བྱས་ན་བསམ་པའི་ཁོ་ལས་དེ་འདྲ་ཡོད་མ་རེད་བསམ། ལྟ་བ་དེ་དེ་འདྲ་ཡོད་མ་རེད་བསམ་ནས་ང་ཚོ་དེ་དགའ་པོ་བྱས་པ་རེད། ད་དེ་ལས་སྡུག་དེ་ཁོ་གི་ག་རེ་ཤེས་དགོས་ཡོད་རེད་ཟེར་ལབ་ན། ད་ལྟ་བར་དུ་ང་ལ་ཁ་གཏད་བཅག་མཁན་དེ་ཤུགས་ལྡན་དེ་ངེད་ཚོ་ཡིན་ཟེར་གོ། དེ་དུས་བོད་རྒྱ་ཆེ་མང་ཚོགས་ཤེས་ཀྱི་རེད་རེད་བ། མེད་པ་དེ་ཤེས་ཀྱི་རེད། ཡིན་ནའི་ཁོ་རང་དེ་སྐད་ཆ་དེ་ཐག་ཆག་ཞེ་པོ་ཅིག་ཆགས་པ་རེད་ད། གང་འདྲ་སེ་ཆགས་པ་རེད་ཟེར་བ་ན། ཁོ་རང་སྲིད་སྐྱོང་ད་ལྕགས་དང་ཐལ་མོ་གཉིས་པ་ལངས་ཡོང་དུས་སྐབས་ལ་ཁ་གཏད་བཅག་མཁན་རྩ་མེད་བཏང་མཁན་ཁོ་ལ་གཞི་མེད་སྐྱོན་བརྗོད་བྱེད་མཁན་སུ་རེད་ཟེར་ལབ་ན་དེ་ང་ཚོ་ཤེས་དགོས་མ་རེད། ཨ་ནི་བཀའ་ཟུར་དང་སྤྱི་ཟུར་ཁོ་རང་ཚོ་པར་དང་བཅས་པ་གསལ་གསལ་ཐོན་ཐོན་བཏོན་ནས་རྒྱལ་བ་རིན་པོ་ཆེ་ལ་བཅར་ནས་རྒྱལ་བ་རིན་པོ་ཆེ་གི་གཟི་བརྗིད་ཁོང་སྟོང་ཡིན་པ། མ་བན་ཡིན་པ་རེད་བ་ཡ། མ་བན་བཤད་མཁན་ཡིན་པ། ཁྲམ་པ་ཡིན་པ། ཁམས་པ་གི་དཔུང་བོ་སྒྲིག་གི་ཡོད་པ། ཨ་མདོ་ཚོ་གི་དཔུང་བོ་སྒྲིག་གི་མེད་པ། ཚང་མ་གསལ་གསལ་ཐོན་ཐོན་ནས་དེ་ཚོ་ལ་གསུངས་པ་རེད་ད། རེད་བ། དེ་ང་ཚོ་གི་ཅིག་སྦས་གསང་བྱེད་དགོས་ཡ་དང་ང་ཚོ་གི་གཞི་མེད་སྐྱོན་བརྗོད་བྱེད་དགོས་ཁེ་མི་དེ་ཁོ་རང་ཚོ་གི་དཔེ་གསང་བ་ཕྱི་བསྒྲགས་བྱས་གསང་བ་ཕྱི་ལ་ཤོར་རེད་ཟེར་ཡིག་ཆ་དེ་ན་གསལ་པོ་ཡོད་རེད། དེ་ཡང་ཨ་ནི་དཔེ། ད་ལྟ་དེ་སྤྱི་འཐུས་མདོ་སྨད་ཀྱི་སྤྱི་འཐུས་ཡིན་ཟེར་མཁན་དེ་ཐུབ་བསྟན་ལུང་རིགས་ཀྱིས་གསལ་གསལ་ཏིང་ཏིང་ཁས་ལེན་རྒྱལ་བ་རིན་པོ་ཆེ་དེ་འདྲ་གི་ཨ་ནི་སྐད་ཆ་བཤད་ཀྱི་ཐོབ་ཐང་ཡོད་རེད་ཟེར་ནས་སྐད་ཆ་དེ་བཤད་པ་རེད། རེད་པ། དེ་ཡིན་ཙང་ད་ཁོ་རང་གི་ཨ་ནི་པའི་ཁོ་རང་ལ་གཞི་མེད་སྐྱོན་བརྗོད་བྱས་པ་ཡིན་ན་འདྲ་ནོ་ཁོ་རང་ལ་སྐྱོན་ཡོད་པ་ཡིན་ན་འདྲ་ནོ་ཁ་གཏད་བཅག་མཁན་གྱི་ལྟེ་བ་དེ་གའི་ཚང་མ་ཐམས་ཅད་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་པའི་ཕྱོགས་གཏོགས་ཟེར་ནས་མི་འདུག་རྒྱལ་བ་རིན་པོ་ཆེ་གི་ཨ་ནི་རྗེས་འབྲང་ཟེར་ནས་མི་འདུག་འོ་དེ་ཚོའི་བཀའ་ཟུར་པ་མང་པོ་ཅིག་གིས་ཁོ་རང་ལ་ཡང་ཁ་གཏད་བཅག་པ་རེད། ད་དེ་གས་དེ་ཅི་བྱས་ན་ཁོ་རང་གི་ཆབ་སྲིད་ཡིན་གྱི་རེད་བསམ་གྱི་ཡོད་རེད་པ། ག་རེ་རེད་ཟེར་ལབ་ན། ད་ཁོ་རང་ལ་ཁ་གཏད་བཅག་མཁན་དེ་ཚོ་ཁ་གཏད་བཅག་ནས་ཨ་རོ་ཨ་སུ་མ་འདུས་ནས་རེད་པ། ཁོ་རང་ལ་ཁ་གཏད་བཅག་མཁན་ཨ་སུ་མ་འདུས་ཡོད་ཙང་ད་ཁ་གཏད་བཅག་མཁན་དེ་དོལ་རྒྱལ་བསྟེན་མཁན་རེད་ཟེར་ལབ་ཡོང་དུས་སྐབས་ལ། ད་དེ་དོལ་རྒྱལ་བསྟེན་མཁན་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཞེ་པོ་ཅིག་ནག་པོ་བཟོས་ཡོད་རེད་པ། ད་བདེན་པ་ཡིན་ནའི་ཤེས་པ་ཅིག་གར་ད་ནག་ཉེས་99སྤྱི་ཚོགས་ཐོག་ལ་ནག་ཉེས་ཁུར་ཡོད་ན་ཨ་ནི་ཕ་མགོ་ལ་གཡུག་ཆོག་ཆོག་རེད་ཅེས་བཟོས་ཡིན་ཙང་ཨ་ནི་གཞན་དག་ཚོ་ཁ་གཏད་བཅག་ཕོད་ཀྱི་མ་རེད་བསམ་པའི་གི་ཁོ་རང་ང་ཚོའི་ཁ་ལ་འཁྱེར་ནས་ཁོ་སྐད་ཆ་དེ་བཤད་ཡོད་རེད་བསམ་གི་འདུག་དེ་ག་རང་ཚོ་ལ་ག་མྱོང་ཚོར་ག་རེ་ཡོད་རེད་ཟེར་ལབ་ན། ཕར་ཕྱོགས་མི་དེ་གས་ཀྱི་རོ་ཕར་ཕྱོགས་ཀྱི་མི་དེ་ཚོ་གི་ད་ལྟ་བོད་པའི་སྤྱི་ཚོགས་ལ་དཀྲུག་ཤིང་རྒྱག་ཡ་དང་ཁ་གཏད་བཅག་མཁན་དེ་ཚོ་དེ་རྒྱལ་བ་རིན་པོ་ཆེའི་ཁ་ལ་འཁྱེར་ནས་ཨ་ནི། ད་སོ་སོ་གི་ཅིག་སྒེར་བདག་བྱེད་ཀྱི་ཡོད་རེད། ལྐོག་ཟ་རུལ་སུངས་བྱེད་ཀྱི་ཡོད་རེད། ནག་ཉེས་ག་རེ་ཡིན་ནའི་བསགས་ཀྱི་ཡོད། དེ་ཚོ་ཚང་མ་ད་རྒྱལ་བ་རིན་པོ་ཆེའི་ཁ་ལ་འཁྱེར་ནས་ཉེས་པ་ཚང་མ་དག་འགྲོ་གི་ཡོད་རེད། ཉེས་པ་དེ་ལ་ཐར་གྱི་ཡོད་རེད། བྱས་ཙང་དེ་ཡིན་ཙང་ད་ཁོ་རང་ཚོ་ཕན་ཚུན་བེད་སྤྱོད་གཏོང་རེས་བྱེད་ཀྱི་འདུག་པ། འོ། དོན་དག་རྡོག་རྡོག་དེ་ཁོ་ཚོ་གིས་ཁོ་རང་ཚོ་སྒེར་གྱི་འཐབ་རྩོད་ཀྱི་ཐོག་ལ་དེ་འདྲས་བྱས་པ་རེད། སྐད་ཆ་འདི་ཚོ་ང་ཚོ་བོད་རྒྱ་ཆེ་མང་ཚོགས་དེའི་ནང་ནས་ཀྱང་བོད་ལ་བཞུགས་མཁན་ཚོ་གིས་ད་དངོས་གནས་ཀྱི་ཁོ་ཚོ་སྤྱི་པའི་གི་མི་འདྲ་པོ་ཅིག་མིན་འགྲོ། རེད་བ། དངོས་གནས་ཀྱི་བོད་བསྟན་པ་ཆབ་སྲིད་ལས་ཁུངས་བྱེད་མཁན་ཅིག་མིན་འགྲོ་བསམ་པའི་དེ་འདྲས་ཀྱི་ཐོག་ནས་ང་ཚོ་སྤྱི་ཚོགས་དེ་དཀྲུག་གི་ཡོད་རེད། དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ལ། མགོ་སླ་མོ་ཡིན་དང་འདྲ་དང་དཔོན་པོ་ཡིན་ཟེར་མཁན་ཡིན་དང་འདྲ་ཚང་མ་ཐམས་ཅད་ཀྱིས་ཁོ་ཚོ་གི་བཤད་རྒྱུ་དང་བྱེད་རྒྱུ་དེ་ཚོ་བོད་སྤྱི་པའི་གི་ཐོག་ལ་ལས་ཀ་བྱེད་ཀྱི་མེད་པ། བོད་མི་རིགས་ཐོག་ལ་བསམ་བློ་མེད་པ། སོ་སོ་གི་རྐུ་ཇག་གི་ཐོག་ལ་བྱེད་ཀྱི་ཡོད་པ་དེ་སྐད་ཆ་འདི་ཚོ་ལ་མཚོན་ཡོང་གི་འདུག་པ། ཁོ་ཚོ་སྐད་ཆ་བཤད་པ་དེ་ཁོང་ཚོ་ནས་སྤྱི་ཚོགས་ལ་འཁྲུག་ཆ་དེ་ཡོད་དེ་ལ་ཁོ་ཚོ་སྐད་ཆ་འདི་ཚོ་བཤད་ཀྱི་འདུག་པ། བྱས་ཙང་དེ་འདྲ་ཡིན་ཙང་ང་ཚོ་ད་རེས་དེ་ཡོ་རོབ་དམངས་ཁྲོད་ཁ་བརྡ་གི་ཚོགས་པའི་སྤྱི་ཡོངས་ཀྱི་ཨ་ནི་ལས་བྱེད་རྣམ་པ་ཚོ་ཚང་མ་འཛོམས་དགོས་ཡ། ང་ཚོ་འདི་སྐད་ཆ་བཤད་དགོས་ཡ་དེ་ངས་ཡིན་ནའི་སོ་སོ་ཐག་རིང་པོ་ཕེབས་དགོས་ཡ་གི་རྒྱུ་མཚན་གནད་འགག་དེ་ཡིན་ཟེར་ནས་ངེད་ཀྱིས་ཞུ་ཡ་དོན་ཚན་གཅིག་དེ་ཡིན། དེ་ནས་ད་དོན་ཚན་གཅིག་དེ་ག་རེ་ཟེར་ལབ་ན། ད་ལྟ་འདི་ག་ས་དེ་ཚོ་ང་ཚོ་བོད་པ་ཚོ་གི་ཤེས་དགོས་ཀྱི་ཡོད་རེད་བ། ལྷག་པར་དུ་ཨ་ནི་པའི་ག་ས་བློ་བཟང་སེང་གེ་གི་ཨ་ནི་གཅིག་ཡིན་གཉིས་ཡིན་ཟེར་མཁན་དེ་ཚོ་དྲངས་དེ་གི་ཤེས་ག་ས། ད་ལྟ་ཁོ་རང་གི་སྐད་ཆ་འདི་བཤད་ཀྱི་འདུག་བ། ཕེ་སི་བུག་དང་ཨ་ནི་དེ་ཚོ་ལ་མཆན་རྒྱག་མཁན་དང་སྡུག་རུས་ཉི་ཚེ་བྲིས་མཁན་དང་ཁ་གཏད་བཅག་མཁན་ཚང་མ་ཐམས་ཅད་ཨ་ནི་དོལ་རྒྱལ་བསྟེན་མཁན་རེད་ཤག་ཟེར་དེ་འདྲས་ཀྱི་པའི་ངོ་ཚ་ཡ་མེད་རྒྱུ་གི་སྐད་ཆ་རྒྱ་ཆུང་དེ་འདྲས་བཤད་ཀྱི་འདུག་བ། ཅི་བྱས་ན་རྡོ་སི་ཏ་དེ་ག་ལ་དངོས་གནས་སྐུ་དེ་པ་ལ་བས་བྲིས་རུ་ཅིག་རྡོ་སི་བལྟས་ནས་ཟེར་བཤད་ཀྱི་གུ་མེད་འགྲོ་བསམ་བསམ་རུ་དེ་འདྲས་ཅིག་འདུག་བ། ངོ་ཚོར་སྣང་དེ་འདྲས་ཅིག་ཡོང་གི་འདུག་རེད་བ། ཡོང་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ལབ་ན། དཔེར་ན། ཁོ་རང་གིས་ཨ་ནི་པའི་སྲིད་སྐྱོང་དང་པོ་བྱེད་པའི་སྐབས་ལ་འབྲོང་ཆུང་དངོས་གྲུབ་ཟེར་དེ་གདན་ས་ཁག་ལ་ནི་བསྐོས་པ་རེད། ཞེ་པོ་གང་ཡིན་ཟེར་པས་གསང་བ་གི་བང་མཛོད་ཡིན་ཟེར་ལབ་ད། གསང་བ་གི་བང་མཛོད་ཡིན། བློ་བཟང་སེང་གེ་གིས་གསང་བ་གི་བང་མཛོད་ཡིན་ཟེར་ནས་བསྐོས་པ་རེད། གསང་བ་བང་མཛོད་ངོ་མ་ཡིན་པ་འདྲ། གསང་བ་བང་མཛོད་ཀྱིས་ག་རེ་བྱས་པ་རེད། ད་དེ་ནས་པའི་ཁོ་རང་ཚོ་ད་ལྟ་དཔོན་པོ་ཚེ་རིང་དེ་ཡར་མཐོ་ཡག་གི་དོན་དག་ལ་ཨ་ནི་པའི་རྒྱལ་བ་རིན་པོ་ཆེ་གི་རྒྱབ་ལ་བསྡད་ནས་ཨ་ནི་དེའི་གི་པའི་མཆོད་བཤམས་ལག་སྦྲེལ་བྱས་ནས་དུ་ མི་ཚང་མ་ཐམས་ཅད་ཀྱིས་ད་ཅི་ཁོ་རང་གི་སྐུ་བཞག་བཅུག་ད་དཔེར་ན་ད་ལྟ་དེ་ཁེ་ན་ཌ་བསྡད་མཁན་ཅིག་མེད་ཞིག་འདུག་བ། དེ་བྱས། དེ་ག་ས་བདེ་སྤྱོད་ཆོས་དབྱིངས་ཅིག་ཟེར་གྱི་འདུག་བ། དེ་བྱས། འབྲོང་ཆུང་དངོས་གྲུབ་བྱས། ད་ག་ནང་བཞིན་གྱི་ད་དེ་ནི་མང་པོ་ཡོད་རེད། མི་རྟགས་གསལ་ཡོད་མ་རེད། ཁོ་ཚོ་ཚང་མ་ཐམས་ཅད་མགོ་ཐོག་བཅུག་ནས་རྐུན་པོ་བརྒྱུད་ནས། ད་བློ་བཟང་སེང་གེ་ཨ་ནི་པའི་ཡུལ་དེ་ཐུག་ཡོང་དུས་སྐབས་རེད་བ། ཡུལ་ཐུག་པའི་ཐག་འདྲ་པོ་ཆོད་དགོས་དུས་སྐབས་ལ་ཨ་ནི་འབྲོང་ཆུང་དངོས་གྲུབ་བ་ད་པའི་ལྷ་ཆོས་སྐྱོང་གི་བཀའ་སྲུང་ཕེབས་ལ། ད་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་འགན་བཟོད་ས་མ་རེད། ང་ད་ཅི་བཙན་བྱོལ་སྒྲིག་འཛུགས་ཀྱི་ལས་ཀ་བྱས་ཡ་དགོངས་པ་ཞུ་གི་ཡིན་ཟེར་ནས་ཁ་ཐུག་ཁོ་རང་ཁོ་ཚོ་གི་ད་ལྟ་ཅི་ཤེས་ཡོད་དོ། ཁྲིམས་ལག་བསྟར་བྱེད་དགོས་རེད། སྤྱི་འཐུས་ཁྲིམས་ཞིབ་ཁང་ཅི་ཟེར་གི་འདུག་བ། ད་མང་པོ་ཅིག་ཁྲིམས་ལག་བསྟར་དེ་ཚོ་ཚང་མ་ཐམས་ཅད་ཁོ་རང་ཚོ་མི་ཚེ་ལ་ཁྲིམས་ལག་བསྟར་མི་གཅིག་ལ་བྱེད་མྱོང་ཡོད་མ་རེད། བདེ་སྐྱིད་ཆོས་དབྱིངས་ཀྱིས་ཡ་ང་འགྲོ་གི་ཡིན་ད་ཟེར་ལབ་ནས། དཔེར་ན་ང་ཚོ་གྲྭ་ས་གྲྭ་ཚང་ལ་ཡ་ཨ་ནི་པའི་ག་ས་ཆུ་གུང་སེང་འགྲོ་དུས་ལ་དགོངས་པ་དེ་འདྲ་ཞུ་ཆོག་གི་མ་རེད། ཐག་རིང་དགོངས་པ་ཅིག་ཞུ་དགོས་ཤིང་དེ་འདྲ་ཞུ་ཐུབ་ཡ་ཡོད་མ་རེད། རེད་བ། བྱས་ཙང་དེ་འདྲ་ཟེར་ལབ་ནས་དེ་ལ་ཨ་ནི་པའི་འདུག་སེ་འགྲོ་བ་རེད། ག་ཡ་སྐུ་མཁྱེན་ཁྲིམས་ལག་བསྟར་བྱེད་ཐུབ་མཁན་ཡོད་མ་རེད། འབྲོང་ཆུང་དངོས་གྲུབ་ཀྱིས་བ་ད་བོད་གཞུང་གི་འགན་ཁྱོན་ནས་འཁུར་གི་མེད་ཟེར་ནས་བྱས་པ་རེད། ད་ནས་བཟུང་ནས་བྱེད་གི་མེད། དེ་ཡིན། དེ་ནས་ཨ་ནི་པའི་ག་སོ་བྲོས་དུ་མ་སོང་མ་ཡན་ནས་ཨ་ནི། ད་ཡང་ལྡི་ལི་གི་དོན་གཅོད་ཞལ་ཁ་བཏང་བ་རེད་ད། ཞལ་ཁ་བཏང་ནས་ཨ་ནི་ཁོས་སྐད་ཆ་དང་པོ་དེ་ག་རེ་བཤད་ཡོད་རེད། བ་ད། རྒྱལ་བ་རིན་པོ་ཆེའི་དོན་དག་ལ་ད་པའི་ཁྲིམས་ཁང་ནང་བརྟག་རེས་བྱེད་དགོས་དང་འཐབ་རྩོད་བྱེད་རེས་བྱེད་དགོས་ཡིན་ད། ང་ཚོ་ལ་འཐབ་རྩོད་བྱེད་དགོས་ཡིན་ཟེར་ཁོས་སྐད་ཆ་དང་པོ་དེ་བཤད་ཡོད་རེད། ཁོ་ཚོ་ཚང་མ་དོན་གཅོད་ཅི། ག་ས་དེ་འབྲོང་ཆུང་དངོས་གྲུབ་ཟེར་ཡ་དང་དཔོན་པོ་ཚེ་རིང་ཟེར་ཡ་དང་ད་དེ་ནས་ཁ་ཤས་ཁ་ཤས་ཤིག་འདུག་བ། ད་ཚེ་རིང་བར་དེ་ཁ་ཤས་ཤིག་འདུག་དེ་ཚོ་བཤད་གང་ག་གཅིག་པ་རེད། ཁོ་ཚོ་ལ་རྙོག་དྲ་དེ་མུ་མཐུད་ནས་དགོས་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་གི་ག་རེ་ཤེས་ཀྱི་ཡོད་རེད་ཟེར་ལབ་ན། བ་ད། བློ་བཟང་སེང་གེ་ཟེར་མཁན་དེ་ལ་དེ་སྔ་ཕན་ཆད་རེ་བ་བརྒྱབ་པ་རེད། རེ་བ་བརྒྱབ་ཟེར་ཏེ། ད་ཅི་སྤྱི་ཚོགས་ནང་ལ་དྲང་པོ་འདྲ་པོ་ཅིག་ང་ཚོ་ལ་ཡ་དངོས་གནས་ཀྱི་འཛམ་གླིང་རྒྱལ་སྤྱི་ཁག་གི་རོགས་སྐྱོར་སྤྲད་པ་ནང་བཞིན་བོད་སྤྱི་པའི་གི་མི་ཁྱེར་ནས་རོགས་སྐྱོར་སྤྲད་པ་ནང་བཞིན་རོགས་དངུལ་དེ་ཚོ་རག་ཡ་རེད་པ། ང་ཚོ་ཤུགས་ལྡན་བསྟེན་མཁན་ཚོ་ལ་ཡ་ཨ་ནི་རོགས་དངུལ་རག་ཡ། ད་ག་ནང་བཞིན་གྱི་ཅི་ག་སོ་གོ་རེད། དེ་པ་ལ་བོད་གཞིས་ཆགས་ཁག་ལ་དེ་མ་ཨ་ནི་བལ་པོ་སྐྱོ་པོ་ཡིན་ཟེར་ནས་དེར་བཏང་གི་ཡོད་རེད་པ། འོ་དེ་ཚོའི་ཐོག་ལ་ང་ཚོ་ཤུགས་ལྡན་བསྟེན་མཁན་ཡིན་ནའི་ཨ་ནི་དབྱིན་ཇི་མ་ཤེས་ལ་ཚུད་ཡ་གི་རེད་པ། འོ་དེ་འདྲས་ཀྱི། དེ་པ་ལ་ཨ་ནི་ཅི་སློབ་ཕྲུག་དགེ་རྒན་ཡིན་ན་མིན་ན་འདྲ་འདུག་ཡང་ན་ག་རེ་ཡིན་ན་ཆུང་ཆུང་མི་ཆུང་ག་རེ་དེ་ལས་བྱེད་ཆུང་ག་རེ་ཡིན་ན་ཚང་མ་ཐམས་ཅད་ཤུགས་ལྡན་བསྟེན་གྱི་རེད་ཟེར་ན་སྤྱི་ཚོགས་ཀྱི་ཐོག་ལ་དབྱེ་བ་མ་འབྱེད་ཀྱི་ཐོག་ལ་དེ་འདྲས་ཀྱི་ཅིག་བྱས་ན་བསམ་པའི་གི་རེ་བ་དེ་ཡོད་རེད། བྱས་ཙང་། ཁོ་ལ་ཡ་བསྟོད་པ་ཕུལ་ནས་གཞས་བཏང་དེ་འདྲས་བྱས་ནས་དེར་སུ་ཞུ་འདྲ་བྱེད་མཁན་དེ་འདྲས་ཡོད་རེད། དེ་རེད། ད་ཁོ་རང་གིས་ད་ལྟ་སྐད་ཆ་དེ་ཚོ་དེ་ལ་ལྡོག་སྟེ་ཁོ་རང་གིས་དཔེ་ཁ་གཏད་བཅག་མཁན་ཁོ་རང་ལ་དཔེ་ཅིག་དེ་ཚོ་ལས་ཀ་ལམ་ལྷོང་མ་ཡོང་གི་མི་དེ་ཚང་མ་ཐམས་ཅད་གདན་ལ་བཞག་ནས་ད་དེ་གས་བྱེད་མཁན་ཚང་མ་ཐམས་ཅད་ང་ཚོ་རེད་ཟེར་དེ་སྐོར་ལ་ཧམ་པ་ག་ཚོད་ཅིག་འདུག་དེ་མི་ཡི་བསམ་པ་ལ་ཕོག་གི་རེད་ཕོག་གི་མ་རེད། རེད་པ་ཡ། རྒྱུ་དང་མི་རྒྱུ། ཨོ་རྒྱུ་དང་མི་རྒྱུ་འདྲ་པོ་དེ་འདྲ་ཞིག་ཕྱོགས་གཅིག་ནས་དེ་འདྲ་ཞིག་མཐོང་ན་ཕྱོགས་གཉིས་ནས་ད་ཁག་ཡོད་མ་རེད་བསམ་པ་ད་ཡོང་གི་རེད་ད། དེ་འདྲས་ཀྱི་ད་ཁག་ཡོད་མ་རེད། དེ་འདྲས་ཀྱི་ད་ཁོ་མ་བཤད་རང་བཤད་བཟོ་གི་རེད་བསམ་ན། དེ་འདྲས་ཀྱི་ཐག་ཆག་དེ་འདྲས་ཅིག་ཡིན་ན་ད་བོད་སྤྱི་པའི་ཟེར་ཡ་འདྲ་པོ་དང་རྩ་དོན་དང་ཆེན་པོ་དེ་ཚོ་ཕ་རི་སྤང་གི་རེད་ཟེར་ད་གི་ཁོང་ནི་རྒན་གྱིས་གསུངས་པ་རེད། ང་ཚོ་རོགས་རྒྱག་ས་མི་འདུག་ཟེར་དགོས་ཡ་གི་གནས་སྟངས་དེ་འདྲས་སུ་ཆགས་དགོས་ཡ་རེད། དེ་འདྲས་ཀྱི། ད་སོ་སོ་ལ་མི་ཤེས་ངན་པ་ཅིག་ཡོང་གི་རེད་བསམ་པའི་ངོ་ཚ་ཁྲེལ་མེད་ཀྱི་མ་དཔེ་བཤད་དགོས་ཡ། ཁྲམ་པ་བཤད་དགོས་ཡ། རྐུ་མ་ག་ས་རྩམ་པ་རང་གི་ཁོ་རྩམ་ཁུག་མི་ལས་འདི་བྱས་དེ་ཚོ་དེ་འདྲས་ཀྱི་ཧམ་པ་བཤད་དེ་ཚོ་ད་ཁྲིམས་ལུགས་དེ་ག་བ་ག་བ་ཆོས་དེ་ག་བ་འཇིག་རྟེན་ཡ་རབས་ཀྱི་སྐད་ཆ་བཤད་ཡོང་གི་མ་རེད་པ། ཀུན་སྤྱོད་གཙང་མ་མེད་མཁན་གྱི་མི་གཅིག་གིས་ཨ་ནི་བོད་པའི་གི་སྤྱི་པའི་གི་ཐོག་ལ་ལས་ཀ་བྱེད་ཡོད་ཟེར་ན་སྣང་འགྲོ་གི་ཡོད་མ་རེད་མི། འོ་དེ་འདྲས་ཀྱི་ཐོག་ལ་ང་ཚོ་གིས་ད་དེ་རིང་ཁ་སང་འདི་ད་གིན་གོང་ངས་གསུངས་པ་ནང་བཞིན་གྱི་རེ་བ་བྱེད་ཡ་མི་འདུག་ཟེར་དགོས་ཀྱི་ང་ཚོ་གནས་སྟངས་འདི་ཆགས་རེད་བསམ་གྱི་འདུག་ད་ལྟ་བཀྲ་ཤིས་ལགས་ཁྱེད་རང་གསུང་སྟངས་ལ་བལྟ་བ་ཡིན་ན་ད་ལྟ་སྲིད་སྐྱོང་ཟེར་ཡ་བློ་བཟང་སེང་གེ་ཡོད་རེད་བ། ལགས་རེད། ཁོ་རང་ལ་དེ་དབང་ཆ་ཞེ་དྲག་མེད་མཁན་འདྲ་པོ་ཅིག་འདུག་ཨ་ནི། དེ་ག་འདྲ་ཟེར་ཡིན་ན་དེ་ད་ལྟ་དཔེར་ན་ཆ་བཞག་ན་ཁྱེད་རང་གི་གསུང་ཡ་ལ་དོན་གཅོད་དེ་ཚོ་ད་ལྟ་ཨ་རིའི་དོན་གཅོད་དང་ལྡི་ལིའི་དོན་གཅོད་དེ་ཚོ་གཞན་པ་གིས་བསྐོས་པའི་བཟོ་འདྲ་ཅིག་བཤད་ཀྱི་འདུག་བ། དེ་ཡིན་པ་ཡིན་ན་ཨ་ནི་སྲིད་སྐྱོང་ལ་དབང་ཆ་ཟེར་གྱི་མི་འདུག་བ། དེ་ད་ལྟ་ངས་ཞུ་ཡ་དེ་ག་རང་རེད། རེད་བ། ཨ་ནི་ག་རེ་ཟེར་ན། འབྲོང་ཆུང་དངོས་གྲུབ་སྐད་ཆ་དེ་བཤད་ན་འགྲིག་གི་འདུག་བྱས་ཙང་ཨ་ནི་པས་ད་མ་ཤི་རུ་ཅིག་ཟེར་ཟླ་བ་གསུམ་མ་གཏོགས་ཡོད་མ་རེད། དགོངས་པ་མ་ཞུ་རུ་ཟེར་ཁོ་རང་ཞུ་བ་ཞུ་བ་འཐེན་ཡོད་རེད། མ་ངེས་པ་རེད། ང་རྒྱལ་བ་རིན་པོ་ཆེ་གི་ཨ་ནི་པས་སྐུ་ཞབས་འགན་བཟོད་གི་མི་འདུག་ད་གང་ལྟར་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ལ་ཉེན་ཁ་བཟོ་མཁན་དེ་ཁྱོད་རེད་མདོག་མདོག་བཤད་གི་ཡོད་རེད་བ། འོ་དེ་འདྲའི་གི་ནག་ཉེས་ཆེན་པོ་བཤད་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ད། དེ་མ་ཐག་ཏུ་ཨ་ནི་པའི་ཟླ་གསུམ་གྱི་རྗེས་ལ་ཨ་ནི་ཁོ་ལྡི་ལི་དོན་གཅོད་ལ་ལངས། དོན་གཅོད་ལ་ལངས་མ་ཚད་དེ་འདྲ་གི་བུ་ཤོ་བཤད་ཡོང་བ་ར་ཁྲ་དེ་འདྲ་བཤད་ཡོང་བ་ར། བྱས་ཙང་དེ་གས་འདི་ངས་ད་གིན་ཞུ་ཡས་དེ་རེད། ཁོ་གི་སྲིད་སྐྱོང་གི་གཏམ་བཤད་སྐབས་ལ་ཡ་ཨ་ནི་ཨ་རི་དོན་གཅོད་དང་ལྡི་ལི་དོན་གཅོད་གཉིས་དེ་དཔེ་ཞེ་པོ་ཅིག་གི་གལ་ཆེན་པོ་ཡིན་ཙང་ཨ་ནི་པའི་ཐད་ཀར་སྲིད་སྐྱོང་ལ་མ་གཏོགས་ཨ་ནི་པའི་ལས་བྱེད་གཞན་པ་སུ་གཅིག་ལ་ཡ་ཨ་ནི་དབང་ཆ་དེ་ཡོད་མ་རེད་ཟེར་ཏེ་སྐད་ཆ་དེ་བཤད་པ་རེད་བ། དེ་ཡིན་ཙང་ཁོ་ལ་དབང་ཤུགས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་ཐད་ཀར་བསྐོ་འཇོག་རེད་ཟེར་དེ་རེད། དེ་མ་ཟད་ག་རེ་ཟེར་ད་ནི་མེད་པ་དེ་ཁོ་རང་ལ་དྲི་བ་བཏང་རེད། ཨ་ནི་ཁྱོད་རང་སྲིད་སྐྱོང་འཁེལ་བ་ཡིན་ན་ཨ་ནི་པི་པལ་སི་ཊི་དེ་ལས་བྱེད་བསྐོ་གི་རེད་པས་ཟེར་གི་ལ་ཁོ་ཧུང་ཟེར་ལབ་རེད། རེད་རེད། དེ་ཨ་རིའི་རླུང་འཕྲིན་ཁང་ནང་། ཆོས་ཕྱོགས་འགྲོ་བབ་ཤུགས་ལ་ཕེབས་པའི་སྐད་ཆ་དེ་ཚོ་ལ་བརྟེན་ནས་ཧ་གོ་གི་རེད། ད་བྱས་ཙང་ང་ཚོ་ཁོ་དབང་ཆ་མེད། ད་ཁོ་དབང་ཆ་མེད། སྤྱི་པའི་གི་ཐོག་ལ་འགན་འཁུར་ནས་སྐད་ཆ་བཤད་མ་ཐུབ་དེ་འདྲ་ཅིག་ཡིན་ཙང་། རེད་པ། ཅི་འདྲ་ཡིན་ཙང་ད་རེ་བ་རྒྱག་ས་མི་འདུག་ཟེར་དེ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་རྒན་ཡོལ་ཞུས་ཚར་རེད་ཟེར་ནས་ཅིག་གསུང་གི་འདུག་ཨ་ནི་དེ་རྒན་ཡོལ་ཞུས་པའི་བཟོ་འདྲ་ཅིག་མི་འདུག་ཨ་ནི་དེ་ག་འདྲ་ཟེར་ཡིན་ན། དེ་ཚོ་སྐད་ཆ་འདི་ཚོ་ཅིག་ཡོད་རེད་པ། ད་ལྟ་ཨ་ནི་པའི་ག་རེ་ཟ། ཨ་ནི་ད་ཅིག་ངེད་ཀྱི་ཁ་སང་ཁོ་རང་ད་གིན་མ་གཞི་རྒན་ཡོལ་སོང་ཚར་སོང་། ངེད་ཀྱི་ཨ་ནི་པའི་རྒྱ་ནག་གི་ཡོན་གྱི་དོན་དག་ལ་བརྟེན་དོན་དག་འདི་རེད་ཤག་རེད་པ། ང་པའི་རྒྱ་ནག་གི་པེ་ཅིན་ད་པ་ཅིག་ལ་ག་ད་ཤེས་རབ་སྙིང་པོ་གི་ལུང་དབང་ཡིན་འདྲ་འདུག་ཨ་ནི་ཞང་ཚི་ཤེས་ཀྱི་དོན་དག་ལ་ངས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་འདི་ལོ་400་གི་རིང་ལ་དབང་ཆ་ཡོད་པ་དེ་ངས་མེད་པ་བཟོས་པ་ཡིན། ང་ལ་གཏུག་དགོས་སོ་ཡང་མི་དགོས། བཏང་ཐེངས་འདྲ་ཁ་ཡང་མི་དགོས་ཟེར། ད་ག་ནི་ང་ལ་ཞང་ཚི་ཅིག་བཤད་བཅུག་རོགས་བྱེད་ཟེར་སྐད་ཆ་དེ་བཤད་དགོས་འདུག་པ། སྐད་ཆ་དེ་ལ་བརྟེན་ནས་ཧ་གོ་གི་རེད། སྐད་ཆ་དེ་ཚོ་མ་ཕན་ཡིན་པ་དེ། ག་རེ་རེད་ཟེར་ལབ་ན། ད་ཁོ་ད་ལྟ་སྲིད་སྐྱོང་ཡིན་ཟེར་ཡ་དང་ཅི་ཅི་ཡིན་ཟེར་ཡ་གཉིས་ཡིན་ཟེར་ཡ་ཚང་མ་ཐམས་ཅད་དབུ་མའི་ལམ་ཟེར་མཁན་དེ་ཅི་ཤེས། སྐད་ཆ་དེ་གས་ཚང་མ་ཐམས་ཅད་ཡོད། བོད་པ་ནང་ལོགས་ལ་ཅི་ཤེས་དགོས་ཡོད་རེད། མ་ལས་རྒྱ་ནག་ལ་ཅི་ཤེས་དགོས་རེད། དོན་ངོ་མ་དེ་ག་རེ་ཟེར་ལབ་ན། རྒྱལ་བ་རིན་པོ་ཆེ་ཨ་ནི་ག་ས་རྒྱ་ནག་ལ་ཕེབས་ནས་ཞང་ཚི་སྐོར་བཤད་ཡ་དང་ད་ཅི་ཤེས་རབ་སྙིང་པོ་ལུང་ལ་དེ་འདྲ་ཅིག་གི་ཆེད་དུ་ཡོད་ཚད་ཚང་མ་ཐམས་ཅད་ག་རེ་ཁས་ལེན་ག་རེ་བྱེད་དགོས་བྱེད་ཀྱི་ཡོད་རེད། བྱེད་པ་དེ་ང་ཚོ་ཁོང་མང་པོ་གཏུག་དགོས་མ། རྒྱལ་བ་རིན་པོ་ཆེ་ལ་གཏུག་ཡ་འདུག་བ། ཁ་སང་རང་གསུངས་སོང་བ། དེ་ཡང་ཤེས་སོང་སྐད་ཆ་དེ་ཡང་ཅིག་རྒྱ་ནག་གི་གནད་ཡོད་མི་དང་དེ་འདྲ་ཅིག་ཡིན་ན་ཨོ་ད་ཅིག་ཅིག་རེད་པ། ད་ག་ཚོད་སྤྲང་ལག་པ་ཡིན་ངེས་ཀྱི་རྒྱ་ཅིག་ལས་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། བྱེད་སྒོ་ག་ཚོད་འདུག་ཁྱོད་མཐོང་གི་འདུག་བ། སྐད་ཆ་བཤད་ཀྱི་འདུག་བ། ང་ཁ་ཁུ་ཅི་མི་དགོས། ང་ཞང་ཚི་རང་ཡིན། ཞེ་ན་ཁྱེད་ཁུ་ཅི་མི་དགོས། ད་རྒྱལ་བ་རིན་པོ་ཆེ་ཞང་ཚི་གི་ཆེད་དུ་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ད་པའི་སྲོག་ཡོད་བློས་གཏོང་དགོས་ཀྱི་འདུག་བ། ཞང་ཚི་གི་བཤད་ཡས་དེ་འདྲ་ལ། ད་ཞང་ཚི་བཤད་ཡས་དེ་འདྲ་ལ་སྲོག་བློས་གཏོང་དགོས་ན་ད་དེ་ཆོས་སུ་ཅི་མི་འདུག་བ། ད་དེ་ལས་ཀ་དེ་བྱེད་མ་ཤེས་ཅི་མི་འདུག་དེ་ང་ཚོ་བོད་རྒྱ་ཆེ་མང་ཚོགས་མཐོང་དགོས་ཀྱི་འདུག་བ། དྲང་པོ་བཤད་ན་རེད་བ་ཡ། ཡང་ང་རང་ཚོ་ད་ངས་བསམ་པ་བཞིན་ད་གིན་གོང་དུ་སོང་བ་ནང་བཞིན་གྱི་ཨ་ནི་ང་ཚོ་རྡོ་རྗེ་གཞོན་ནུ་བསྟེན་མཁན་གྱི་ཨ་ནི་བོད་མི་ས་ཡ་གཉིས་ཙམ་ཅིག་ཡོད་རེད། དེ་ཚོ་ཚང་མ་ཐམས་ཅད་མཐོང་གི་རེད། ད་ཤེས་བཞག་བསམ་གྱི་ཡོད་རེད་བ། ཤེས་བཞག་ཤེས་དགོས་ཀྱི་རེད། ངེས་པར་དུ་ཤེས་དགོས་ཀྱི་རེད་བ། ཞང་ཚི་ཅིག་བཤད་དེ་འདྲ་ལ་ཨ་ནི་པའི་སྲོག་བློས་གཏོང་དགོས་ཡ་དང་ཚང་མ་ཐམས་ཅད་ལ་ནང་སོ་རྒྱག་དགོས་ཡ་དེ་འདྲ་ཡོད་རེད་བསམ་གྱི་མེད། དེ་རེད། ད་ག་ས། རྒྱ་ནག་གི་ཨ་ནི་པའི་གསར་འགོད་པ་གིས་བཤད་པ་རེད། ཨ་ནི་པའི་སྲིད་སྐྱོང་ཟེར་ཡ་དང་ཅི་ཡོད་རེད་བ། ད་དེ་ཚོ་དྲངས་ཏེ་ཨ་ནི་ཕྱི་སྲིད་ཞིང་ལས་ཟེར་ཏེ་མི་ཏཱ་ལའི་བླ་མས་ཁོ་རང་གི་ལག་ནང་གི་འདྲ་གཟུགས་ཙམ་ཙམ་རེད་ཟེར་ཏེ་སྐད་ཆ་དེ་བཤད་པ་རེད། བཤད་པ་དེ་གཞི་མེད་ཀྱི་སྐྱོན་བརྗོད་ཧང་བཤད་རེད། རྒྱ་མི་གི་དམར་པོ་ཞིག་བཤད་དགོས་རེད་ལབ་རེད། ར་དེ་ག་དུས་འཕྲོད་རེད་ཟེར་ལ་ད་ལོ་འཕྲོད་པ་རེད་ད། ར་འཕྲོད་དེ། དངོས་གནས་ཡིན་པ་དེ་འཕྲོད་སོང་། དེ་ང་ཚོ་བོད་རྒྱ་ཆེ་མང་ཚོགས་མཐོང་བ་རེད་ད། ཨོ། ད་ནི་མ་ཟད་ཅིག་གིས་ཨ་ནི་པའི་ཁོ་རང་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དང་ཅི་ཅི་ཞོད་ཟེར་ཡ་དེ་ཁ་ན་མི་ལས་ཤུ་ལུ་འོས་འབོད་ཙང་དེ་ངོ་ཐོག་ཚང་མ་ཁོ་རང་བྱེད་དུས་འཇུ་བ་ཙམ་མ་ཟད་ང་ཚོ་ད་ལྟ་རེད་པ། ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། བོད་མི་རིགས་ཀྱི་ལ་རྒྱ་ཤེས་མཁན། བོད་ཀྱི་སྐད་དང་ཡི་གེ་རིག་གཞུང་ཤེས་མཁན། ཨ་ནི་བོད་ཡིག་ཟེར་མཁན་བོད་ཀྱི་བོད་ཡིག་ད་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དེ་འདྲ་ཤེས་དགོས་པ་རེད་ད། ཤེས་དགོས་པ་རེད། རེད་དེ་འདྲ་རེད། ཡིན་ན་ཡང་ཏཱ་ལའི་བླ་མའི་གི་མཐོ་རིས་སློབ་གྲྭ་ཟེར་དེ་ཨ་ནི་བོད་པའི་རྐྱང་རྐྱང་སྤུ་གུ་ངུ་ས་རྐྱང་རྐྱང་རེད། ཏཱ་ལའི་བླ་མའི་གི་མི་ཁྱེར་ནས་མཐོ་རིས་སློབ་གྲྭ་དེ་རྒྱག་ཡོད་རེད། ཁ་ཚན་དེ་ཁྱབ་བསྒྲགས་ཤིག་བོར་ད་བོད་ཀྱི་ལྗང་ཁུ་དེ་བོད་ཀྱི་སྐད་ཡོད་རེད་བ། བོད་ཡིག་ནང་ཞིག་བྲིས་ཡ་ཡོད་མ་རེད་དེ་ནང་། བོད་ཡིག་ནང་ཞིག་བོད་གཞུང་གི་དེ་ནས་གནད་འགག་ཆེ་སོགས་དང་བསྟུན་པ་ཅི་ག་རེ་ཡིན་ན་ཚང་མ་ཐམས་ཅད་ད་ལྟ་བཙན་བྱོལ་སྒྲིག་འཛུགས་ཡིན་ན་བོད་པའི་སྤྱི་པའི་གི་མི་ཁྱེར་ནས་ད་རང་དབང་ལེན་གི་ཡོད་ན་འདྲ་ན་ག་རེ་བྱེད་པ་དེ་གས་ཀྱི་གནད་འགག་ནང་ལ་ཟེར་མཁན་ཚང་མ་ཐམས་ཅད་ཡ་གཅིག་ཚང་མ་ད་ལྟ་ཡིན་ན་ཟེར་བསྡད་ཡོད་རེད། མི་ཚང་གཅིག་གིས་ཟེར་བསྡད་ཡོད་རེད། མི་ཚང་ཟེར་བསྡད་པ་དེ་ང་ཚོ་ཧ་གོ་གི་འདུག་སྲིད་སྐྱོང་དེ་མང་མོས་ཅིག་དང་ཡང་དག་པ་དམངས་གཙོ་དེ་འདྲ་ཟེར་གི་འདུག་ཡིན་ན་ད་དེ་སྐད་ཆ་ལ་གོ་རྒྱུ་ཅིག་ག་རེ་འདུག་ཟེར་ལབ་ན། རེད་བ། ང་ཚོ་ཉན་དགོས་དུས་སྐབས་ལ། རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གི་དམངས་གཙོ་ཟེར་ཅིག་འདུག་བ་ད། ད་དེ་གསར་པ་ཅིག་མིན་འགྲོ་བསམ་གི་འདུག་སྤྱིར་བཏང་ང་ཚོ་འཛམ་གླིང་གི་རྒྱལ་ཁབ་ཐོག་ལ་དམངས་གཙོ་ཟེར་ཡ་དང་སྐད་ཆ་ཅིག་ཡོད་རེད་བ། དེ་འདྲ་མིན་ཡིན་ས་རེད་བ། ག་ཟེར་ན། རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གི་དམངས་གཙོ་ཟེར་ཡ་དེ། གསོལ་རས་གནང་བའི། གསོལ་རས་གནང་བའི་གི་དམངས་གཙོ་ཟེར་ནི་འདྲ་ན་བཀའ་དགོངས་གཞིར་བཟུང་གི་དམངས་གཙོ་ཟེར་ཡ་དེ་ཁོ་རང་གིས་བཤད་པ་ནང་བཞིན་གྱི་དམངས་ཁས་ལེན་དགོས་ཞེས་དེ་འདྲ་ཞིག་ལ་ཟེར་གི་མི་འགྲོ། དེ་འདྲ་ཞིག་གོ་དགོས་འདུག་ད། འོ་དེ་ཡིན་ཙང་ཁོ་རང་ལ་སྲིད་སྐྱོང་ལ་དེ་ཡོད་མ་རེད། ཨ་ནི་དབང་ཆ་ཡོད་མ་རེད། ཁེ་ཁུ་ཅིག་ཡོད་རེད། ཨ་ནི་མི་ལ་རང་མཚན་གཏི་མུག་མེད་རྒྱུ། འོ་དེ་འདྲའི་སྤྱི་པའི་གི་ཐོག་རྩ་ནས་ལས་ཀ་བྱེད་ཐུབ་མཁན་དེ་འདྲ་ཅིག་ལ་ངོས་འཛིན་བྱེད་མི་ཐུབ་པའི་གི་རྒྱུ་མཚན་དེ་ད་གིན་གོང་དུ་བཤད་པ་དེ་གས་ཡིན། ཨ་ནི་དེ་ག་ཚོད་ཡིན། ཐུགས་རྗེ་ཆེ། རེད།